རྣམས་ཀྱི། ཆོས་ཀུན་གང་ལ་ཇི་སྙེད་ཀུན་ཀྱང་ནི། ཇི་ལྟར་དམ་པའི་དོན་ཉིད་གཟིགས་པ་ལྟར། སངས་རྒྱས་ཀུན་གྱི་ཁྱབ་པར་སངས་རྒྱས་ཆོས་ལ་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉིད་ཉེས་པའི་ཚོགས་རྣམས་ཀྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ ཆོས་ལ་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉིད་ཉེས་པའི་ཚོགས་རྣམས་ཀྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ ཆོས་ལ་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉིད་ཉེས་པའི་ཚོགས་རྣམས་ཀྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་དབང་ཆེ་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་འདི་དག་ཤེས་བྱེད་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ང་ལ་སོགས། དེ་ཡང་ཇི་སྐད་དུ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ནས། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་བཅད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་བསྟོད་པའི་ཐབས་ལ་འབད་གསུངས་ནས། ཆོས་རྣམས་ཀྱི་གནས་ལུགས་ཟབ་མོ་སྟོང་པ་ཉིད་ཀྱི་དོན་ཇི་ལྟ་བ་བཞིན་དུ་མ་རྟོགས་ན། ཇི་ལྟ་བ་བཞིན་དུ་རྟོགས་པའི་ཤེས་རབ་དང་མི་ལྡན་ན། བྱིས་པ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པའི་བློ་སྦྱང་བྱར་གྱུར་པའི་ངེས་འབྱུང་དང་། བྱིས་པ་ཆེན་པོའི་ལམ་གྱི་རིམ་པའི་བློ་སྦྱང་གྱུར་པའི་བྱང་ཆུབ་ཀྱི་སེམས། ལམ་གྱི་གཙོ་བོ་རྣམ་གསུམ་གྱི་ནང་ནས་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ལ་ཡང་ཇི་ཙམ་གྱིས་གོམས་པར་བྱས་པ་ཡིན་ན་ཡང་། ཇི་ཙམ་གྱིས་ཇེ་གོང་དུ་འབྱུང་སྒོ་ནས་བསྒོམས་པ་ཡིན་ན་ཡང་། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ཐབས་ཀྱི་ཕྱོགས་སུ་གྱུར་པ་ཡིན་ཙང་། སྲིད་པའི་རྩ་བ། ལས་དང་ཉོན་མོངས་པའི་དབང་གིས་སྲིད་པ་འཁོར་བ་ལ་ཡང་བར་མཚམས་མེད་པར་འཁྱམས་པའི་སྲིད་པའི་རྩ་བ་དེ་བཅད་ནུས་ཀྱི་མ་རེད་གསུངས་པ་རེད། སྲིད་པའི་རྩ་བ་བདག་འཛིན་མ་རིག་པ་དེ་རེད། བདག་མེད་པ་ལ་བདག་ཏུ་འཛིན། བདག་གིར་མེད་པ་ལ་བདག་གིར་འཛིན་ནས། གང་ཟག་དང་ཆོས་ལ་བདག་ཏུ་འཛིན་པའི་བདག་འཛིན་དེ། ད་གང་ལྟར། གནས་ལུགས་རྟོགས་པའི་ཤེས་རབ་ལ་སྒྲིབ་པར་བྱེད་པའི་རྒྱུ་གཙོ་བོ་དེ་བདག་འཛིན་ཆགས་པ་རེད། གནས་ལུགས་རྟོགས་པའི་ཤེས་རབ་ལ་སྒྲིབ་པར་བྱེད་པའི་རྒྱུ་གཙོ་བོ་བདག་འཛིན་ཆགས་པ་ཡིན་ཙང་། བདག་འཛིན་དེ་ག་རེ་འཛིན་དགོས་པ་རེད་ཅེ་ན། རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ལ་བརྟེན་ནས་བྱུང་བའི་གང་ཟག་དེ་ལ་ཡང་། གང་ལ་ཡང་མ་ལྟོས་པའི་རང་གི་ངོ་བོས་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ། བདེན་པར་གྲུབ་པའི་གང་ཟག་ཅིག་གི་ངོ་བོ་ལ་འཛིན་པ་ཡིན་ཙང་། དེ་འདྲ་བའི་གང་ཟག་དེ་གཞན་ལས་ཐ་དད་དུ་རང་དང་གཞན་ཟེར་ཡག་གི་དབྱེ་བ་ཤུགས་ཆེན་པོ་ཅིག་གང་ལ་ཡང་མ་ལྟོས་པའི་ལྟོས་པ་མེད་པའི་རང་དབང་ཅན་གྱི་གང་ཟག་ཅིག་འཛིན་པ་ཡིན་ཙང་དེ་གཞན་ལ་མི་ལྟོས་པ། གཞན་ལ་མི་ལྟོས་པ་དེའི་དབང་གིས་རང་ལ་ཆགས་གཞན་ལ་སྡང་། འོ་དེ་འདྲ་བྱས་ནས་དེ་ནི་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་པ་ཐམས་ཅད་ཀྱི་ རྒྱུ་བྱས། དེའི་དབང་གིས་ལས་བསགས། དེའི་དབང་གིས་ནི་འཁོར་བར་འཁྱམས་དགོས་འདུག་ཟིན་ཙང་། སྲིད་པའི་རྩ་བ་འཇིག་ལྟའམ་བདག་འཛིན་མ་རིག་པ། ཡང་མིན་ན་ཡན་ལག་12ཀྱི་ཐོག་མར་གྱུར་པའི་མ་རིག་པ་དེ། ཞེན་ཡུལ་སུན་ཕྱུང་བའི་གནས་ལུགས་རྟོགས་པའི་ཤེས་རབ་དང་མི་ལྡན་པ་ཡིན་ན། ད་ལམ་གཞན་ངེས་འབྱུང་དང་བྱང་ཆུབ་སེམས་ལ་སོགས་པ་དང་། སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་ལ་སོགས་པ་ཇི་ཙམ་བསླབ་པ་ཡིན་ན་ཡང་། སྲིད་པའི་རྩ་བ་བཅད་ནས་ཐར་པའི་གོ་འཕང་ཐོབ་ནུས་པ་མ་རེད་གསུངས་པ་རེད། རྒྱུ་མཚན་དེའི་ཕྱིར་ན་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། རྟེན་ཅིང་འབྲེལ་པར་འབྱུང་བའི་ཚུལ་རྟོགས་པའི་ཐབས་ལ་འབད་དགོས་རེད། ད་སྐབས་འདིར་ལ་ཡང་དངོས་པོའི་གནས་ལུགས་དེ་སྟོང་པ་ཉིད་དེ་རེད་མ་གཏོགས་རྟེན་འབྲེལ་དེ་མ་རེད། རྟེན་འབྲེལ་དངོས་པོའི་ཐ་སྙད་དུ་ཡོད་ཚུལ་གྱི་གནས་སྟངས་དེ་རེད་མ་གཏོགས་དངོས་པོའི་གནས་ལུགས་ངོ་མ་དེ་སྟོང་པ་ཉིད་ཀྱི་དོན་རེད། ཡིན་ནའི་རྗེ་བདག་ཉིད་ཆེན་པོས་དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད་ཟེར་མ་གསུངས་པ་བྱས་ནས་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུང་དགོས་ཡ་དེ། སྣང་བ་དང་སྟོང་པ་གཉིས་ཀྱི་ནང་ནས་སྣང་བ་ལ་གཙིགས་ཆེ་བ་ཆེན་པོ་བྱེད་དགོས་ཡ་དང་། རང་ངོ་བོས་གྲུབ་པས་སྟོང་པའི་སྟོང་ཉིད་རྟོགས་པ་ལ་དེ་ཙམ་དཀའ་ལས་མེད་པ་ཡིན་ན་ཡང་། མིང་རྐྱང་བཏགས་ཡོད་ཙམ་དུ་ཐ་སྙད་ཀྱི་དངོས་པོ་ཡོད་པ་དང་ཡོད་པ་ཙམ་དུ་མ་ཟད་པའི་དགེ་སྡིག་བླང་དོར་གྱི་བྱ་བ་ཐམས་ཅད་མ་འཆོལ་བར་བྱས་པའི་དགེ་བའི་འབྲས་བུ་ལ་བདེ་བ། མི་དགེ་བའི་འབྲས་བུ་ལ་སྡུག་བསྔལ། ལམ་བསྒོམ་པ་ལ་བརྟེན་ནས་ཐར་པའི་གོ་འཕང་ཐོབ་ཡ་ཡོད་པ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཡོད་པ་དེ་ཚོ་ཚང་མ་ལ་མི་འཆོལ་བ་དེ། ཐ་སྙད་རྟེན་འབྱུང་གི་ངོ་བོར་བཞག་དགོས་པ་ཡིན་ཙང་། ཐ་སྙད་རྟེན་འབྱུང་གི་རྣམ་གཞག་དེ་ཚུལ་བཞིན་དུ་མ་ཤེས་པ་ཡིན་ན། ཆད་ལྟ་ལ་ལྷུང་ནས་ཐབས་ཆག་ཡི་ནུས་པ་ཅིག་ཉམས་འགྲོ་བ་རེད། སྤྱིར་བཏང་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡང་ཐབས་ཀྱི་རྒྱབ་སྐྱོར་མེད་པ་ཡིན་ན། སྟོང་ཉིད་རྟོགས་པའི་ཤེས་རབ་རྐྱང་པས་ཉོན་མོངས་ཀྱི་གཉེན་པོ་ཙམ་བྱེད་ཐུབ་པ་ཡིན་ན། ཉོན་མོངས་པའི་སྒྲིབ་པའི་གཉེན་པོ་ཙམ་བྱེད་ཐུབ་པ་ཡིན་ན། ཤེས་བྱའི་སྒྲིབ་པའི་གཉེན་པོ་བྱེད་པ་ལ་ཡང་བསོད་ནམས་ཀྱི་ཚོགས་ཐབས་ཆག་དེ་མེད་དུ་མི་རུང་བ་རེད། དེ་ཡིན་དུས་རྟེན་འབྲེལ་རྟོགས་པ་དེ་ཧ་ཅང་གལ་ཆེན་པོ་ཡིན་ཙང་། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུང་ཡ་དེ་འདྲ་ཡིན་པ་རེད། དེ་འདྲ་གསུང་བ་ཡིན་ཙང་། ང་རང་ཚོས་ལྟ་བའི་རྟེན་བཟང་ལན་གཅིག་ཐོབ་པའི་སྐབས་འདི་ལ་ཡ་ངེས་པར་དུ་རྟེན་ཅིང་འབྲེལ་བར་འབྱུང་བའི་ཐབས་ཀྱིས་ཅི་ནས་ཅི་བྱེད་དགོས། དེ་བྱེད་པའི་ད་གཙོ་བོ་རབ་དེ་ག་རེ་རེད་ཟེར་ན། མཐའ་གཉིས་ཅིག་ཅར་དུ་སེལ་བའི་ནུས་པ་ཅན་གྱི་རྟེན་འབྲེལ་གྱི་རྟགས། སྤྱིར་ད་རྟེན་འབྲེལ་གྱི་རྣམ་གཞག་ཆོས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་དེ་ཡང་མྱ་ངན་འདའ་ཕྱིར་དུ། ཞིང་བཅུ་མི་ཟད་ཆོས་ལ་མེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་84000། གསུང་རབ་ཡན་ལག་12ལ་སོགས་པ་ཇི་སྙེད་བཀའ་སྩལ་པ་དག་ཐམས་ཅད་བརྗོད་བྱའི་གཙོ་བོ་རབ་དེ་རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་ལ་བརྩམས་ནས་དེ་ཡིན་པ་རེད། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་ལ་བརྟེན་ནས་འཚེ་བ་མེད་པའི་ལམ་དེ་ཡང་ཡོང་ཐུབ་ཡ་ཞིག་ཏུ་ཟིན་ཆགས་ཡོད་རེད། དེ་ཡིན་ཙང་། དེ་ཡིན་ཙང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར། རྣམ་འདྲེན་བཞི་པ་སངས་རྒྱས་ཀྱི་བསྟན་པའི་སྡོམ་ར་བ་རྒྱབ་དུས་སྐབས་ལ་ཡ། ལྟ་བའི་ཆ་ནས་རྟེན་འབྱུང་བྱས། རྟེན་འབྱུང་གི་ལྟ་བ་ལ་བརྟེན་པ་ཡིན་ཙང་། སྤྱོད་པ་དེ་རང་བཞིན་གྱིས་འཚེ་བ་མེད་པ་ཡོང་ཡ་དེ་བཤད་མ་དགོས་པ་བྱས། སྤྱོད་པ་འཚེ་བ་མེད་པ་དེ་སྤྱིར་བཏང་བྱམས་སྙིང་རྗེ་བྱང་ཆུབ་སེམས་ལ་བརྟེན་པ་རེད་དེ། བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་སྟེང་ནས་སྤྱོད་པ་འཚེ་བ་མེད་པའི་ལམ་སྲོལ་དེ་ལྟ་བའི་ཐོག་ནས་སྒྲུབ་པར་བྱེད་པ་ལ་ཡ། སེམས་ཅན་ཐམས་ཅད་ཕན་ཚུན་ལྟོས་གྲུབ་ཏུ་གྲུབ་པའི་རྟེན་འབྱུང་གི་རྣམ་གཞག་ཤེས་པ་ཡིན་ན། དེ་ནི་འཚེ་བ་བྱ་བའི་ཡུལ་མེད་པ་དང་། འཚེ་བ་བྱེད་པ་དེ་གཞན་ལ་འཚེ་བ་དང་རང་ལ་འཚེ་བ་བྱེད་པ་མེད་པ་དེ་གཞི་ནས་མཐོང་ཐུབ་དགོས་རེད་པ། བདག་གཞན་མཉམ་པ་དང་བདག་གཞན་བརྗེ་བ་ཟེར་ཡ་དེ་ག་འདྲ་བྱས་ནས་མཐོང་ཐུབ་དགོས་རེད་ཟེར་ན། རྟེན་འབྲེལ་གྱི་རྣམ་གཞག་དེ་དངོས་པོའི་གཤིས་ལུགས་ལ་གྲུབ་པ་ཡིན་ཙང་། འོ་དེའི་ཐོག་ནས་མཐོང་ཐུབ་པ་རེད། ད་དེ་ལྟ་བུའི་རྟེན་འབྲེལ་གྱི་གནད་དེ་རྟོགས་པར་བྱེད་པ་ལ་ཡང་ སངས་རྒྱས་ཀྱིས་ཆོས་ཀྱི་ཕུང་པོ་83གསུངས་པའི་ནང་ནས་བཀའ་བབས་པ་མཚན་ཉིད་མེད་པའི་ཆོས་འཁོར་དེ། སྟོང་པ་ཉིད་དང་རྟེན་འབྱུང་གི་དོན་ཤིན་ཏུ་རྒྱས་པར་བསྟན་པའི་གསུང་དེ་རེད། སྤྱིར་བཏང་འཁོར་ལོ་དང་པོ་དང་འཁོར་ལོ་ཐ་མ། ཡང་ན་འཁོར་ལོ་དང་གཉིས་ཀྱི་སྡེར་གཏོགས་པའི་མདོ་སྡེ་མང་པོའི་ནང་ལ་སྟོང་པ་ཉིད་དང་རྟེན་འབྲེལ་གྱི་དོན་མ་བསྟན་པ་དེ་མ་རེད། གོང་དུ་ཞུས་པ་ནང་བཞིན་རེད། སངས་རྒྱས་གསུང་ཡིན་ཚད་དེ་སྟོང་པ་རྟེན་འབྱུང་གི་ལམ་དངོས་དང་བརྒྱུད་དངོས་ཤུགས་ཅི་རིགས་ནས་བསྟན་པ་ཤ་སྟག་ཅིག་ཆགས་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་གཙོ་བོར་དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཟེར་ནས་ཞེ་པོ་ཞིབ་ཚགས་པོ་བྱས་ནས་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་བསྒྲུབས་ནས་སྟོན་པ་དེ་ཡོངས་ཀྱི་མདོ་དེ་རེད། དེ་འདྲ་ཡིན་ཙང་ཡོངས་ཀྱི་མདོའི་ནང་ཚན་ད་ཡོངས་ཀྱི་མདོའི་བསྡུས་པའི་ནང་ནས་བསྡུས་པ། ཤེས་རབ་སྙིང་པོ་ཞེས་པའི་ད་མདོ་དེ། ད་ལྟ་བཤད་ཁྲིད་མདོ་ཙམ་འབུལ་བ་སྐབས་སུ་བབ་པ་བྱས། མདོ་ཡིན་མདོ་སུ་ཡིན། དེ་འདྲ་ཡིན་ཙང་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས། ད་ཡང་ཡང་ཞུས་ཟིན་པ་ནང་བཞིན་ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར། སེམས་ཅན་ཐམས་ཅད་དོན་སངས་རྒྱས་གོ་འཕང་རིན་པོ་ཆེ་ནས་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་རྣམ་དག་ཅིག་བྱེད་དགོས་པ་དེ་གལ་ཆེན་པོ་རེད། གང་གསན་པར་བྱ་བའི་དམ་པའི་ཆོས་དེ་ལ་ཡང་ཤེས་རབ་སྙིང་པོ། ཤེས་རབ་སྙིང་པོ་ལ་ཡང་སྤྱིར་བཏང་བོད་ལ་ཞེ་དྲག་སྔ་པོ་ནས་འགྱུར་བ་ཅིག་དང་འགྱུར་བ་རྣམ་གྲངས་མི་འདྲ་མང་པོ་ཡོད་ཅེས། དེ་ནས་སྤྱི་ཚོགས་ནང་ལ་ཞེ་དྲག་གི་དར་ཁྱབ་ཆེན་པོ་ཅིག་ཡོད་པའི་མདོ་ཅིག་རེད། ཟབ་མོའི་དོན་བསྟན་པ་ཡིན་ཙང་། ལུང་པ་མང་པོའི་ནང་ལ་ཕལ་པའི་ཁ་སྐད་ལ་ཡང་ཤེས་རབ་སྙིང་པོ་ལ་ཡང་ཟབ་མདོ་ཟབ་པའི་མདོ། ཟབ་མདོ་ཁམས་པ་དེ་ཚོས་མང་ཆེ་བ་གིས་ཤེས་རབ་སྙིང་པོ་ཟེར་ལབ་ན་ཕལ་ཆེར་མགོ་ཚོས་ཀྱི་མ་རེད། ཟབ་མདོ་ཟེར་ལབ་པ་ཡིན་ན་དེ་མགོ་ཚོས་རེད། དེ་ལྟ་བུའི་དེ་རེད། མདོ་དེ་བཤད་ཁྲིད་མདོ་ཙམ་གྱི་སྐབས་སུ་བབ་པ་ཡིན། ད་དེ་ལ་ས་བཅད་ཀྱི་དབང་དུ་བྱས་ན། རྩ་བའི་ས་བཅད་གསུམ་བྱས་ནས་སྤྱིའི་དོན། གཞུང་གི་དོན། མཇུག་གི་དོན་གསུམ་ཡོད་པའི་ནང་ནས་སྤྱིའི་དོན་གསུངས་ཟིན་པ་བྱས། ད་གཞུང་གི་དོན་ལ་ཡང་གཞུང་དོན་ལ་འཇུག་པའི་ཡན་ལག་དང་གཞུང་དོན་དངོས་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། ད་གཞུང་དོན་དངོས་བྱས། ད་གཞུང་གི་དོན་དངོས་ལ་ཡང་མདོ་བྱུང་བའི་གླེང་གཞི་དང་དེ་ལས་བྱུང་བའི་མདོ་དངོས་ཟེར་གཉིས་ཡོད་པའི་ནང་ནས་མདོ་བྱུང་བའི་གླེང་གཞི་དེ། ཕལ་ཆེ་བ་ཞིག་གསུངས་ཟིན་པ་བྱས། ད་ཡང་གཅིག་གཅིག་ལ་གླེང་གཞི་རེ་ཟིན་ཉིན་ཡོང་མདོག་ཁ་པོ་རེད། ད་དེ་ལས་བྱུང་བའི་མདོ་དངོས་བྱས། དེ་གཉིས་ཡོད་པའི་ནང་ནས། ད་དང་པོ་དེ་གསུངས་ཟིན་པ་བྱས། ད་གཉིས་པ་དེ་ལས་བྱུང་བའི་མདོ་དངོས་ལ་ཡང་། ས་བཅད་བྱས་པ་ཡིན་ན་བཞི་བྱས། ཤཱ་རིའི་བུས་དྲི་བ་བཀོད་པ། སྤྱན་རས་གཟིགས་ཀྱིས་ལན་འདེབས་པ། སྟོན་པས་རྗེས་སུ་གནང་བ། གདུལ་བྱ་རྣམས་ཀྱིས་རྗེས་སུ་ཡི་རང་ནས་མངོན་པར་བསྟོད་པ། བྱས་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས། ད་ཤཱ་རིའི་བུས་དྲི་བ་བཀོད་པ་དེ་དང་། ཀུན་དགའ་བོས་ལན། སྤྱན་རས་གཟིགས་ཀྱིས་ལན་བཏབ་པའི་ནང་ནས། ལམ་གྱི་རིམ་གྱིས་བགྲོད་ཚུལ་གྱི་ཐོག་ནས་ལན་བཏབ་པ་དང་། སྔགས་ཚིག་གིས་ལན་བཏབ་པ་གཉིས་ཡོད་པའི་ནང་ནས་ད་ད་ལྟ་ལམ་རིམ་གྱིས་བགྲོད་པའི་ཚུལ་གྱིས་ལན་བཏབ་པ་དེའི་སྐབས་སུ་ཡིན། ད་དང་པོ་ལ་ཡང་དབང་པོ་རྟུལ་པོ་ལ་ལམ་རིམ་གྱིས་བགྲོད་པའི་ཚུལ་གྱི་ཐོག་ནས་ལན་བཏབ་པ་དེ་ལ་ཡང་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ལ་སློབ་ཚུལ། སློབ་ཚུལ་ཟེར་ལབ་ཡ་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཇི་ལྟར་བསླབ་པར་བྱ་ཟེར་དྲི་བ་དེ་བསླབ་པའི་ཚུལ་དེ་དྲིས་པ་རེད། དེ་ཡིན་ཙང་དེའི་ལན་དེ་ཡང་ད་བསླབ་པའི་ཚུལ་འདི་རེད་འདི་རེད་ཟེར་ནས་གསུངས་པ་ཡིན་ཙང་བསླབ་པའི་ཚུལ་ཟེར། ད་ཚོགས་ལམ་དང་སྦྱོར་ལམ་དེ་སོ་སོ་སྐྱེ་བོའི་ས་བྱས། སོ་སོ་སྐྱེ་བོའི་ལམ་བྱས། དེ་ནས་མཐོང་ལམ་དེ་འཕགས་པའི་ལམ་བྱས། མཐོང་ལམ་གྱི་གནས་སྐབས་ལ་བསླབ་པའི་ཚུལ། སྒོམ་ལམ་སྤྱི་ལ་བསླབ་པའི་ཚུལ། དེ་ནས་ལྷག་པར་དུ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་ཡ་དེ། ད་སྒོམ་སྤང་ཐམས་ཅད་སྤང་བ་ལ་ཉེ་བའི་ད་སྒོམ་སྤང་གི་ཐ་མལ་ད་ཉེ་བ་དེ་ལ་ཡང་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་ནས་འདུག་སེ་ལབ་ཀྱི་ཡོད་རེད། ད་དེའི་དྲི་བའི་ཚིག་དང་ལན་གྱི་ཚིག་དེ་ཚོ་ད་ཡང་བསྐྱར་ཞུ་མི་དགོས་པ་བྱས། དྲིས་པའི་སྐབས་ལ་ཡང་། ཤཱ་རིའི་བུས་དྲི་བ་བཀོད་པའི་མཚམས་སྦྱོར་གྱི་ནང་ལ། བཀའ་བསྡུ་བ་པོས་མཚམས་སྦྱར་ག་རེ་བྲིས་ཡོད་རེད་ཅེ་ན། དེ་ནས་སངས་རྒྱས་ཀྱི་མཐུས། ཚེ་དང་ལྡན་པ་ཤཱ་རིའི་བུས། བྱས་ནས་ཤཱ་རིའི་བུས་རང་ཉིད་ཀྱི་སྟོབས་ཀྱིས་མ་ཡིན་པ། རང་ཉིད་ཀྱི་མཐུ་ཡིས་མ་ཡིན་པ། སངས་རྒྱས་ཀྱི་མཐུ་ལ་བརྟེན་ནས་དྲི་བ་དྲིས་པ་ཟེར་གྱི་ད་འདུག་ཟེར་ནས་བཀོད་ཡོད་རེད། བྱས་ཙང་འགྲེལ་པ་གནང་མཁན་ཚོས་ས་བཅད་བཀྲམ་པའི་སྐབས་ལ་ཡང་། བྱིན་གྱིས་བརླབས་པའི་བཀའ་ཡིན་པའི་རྒྱུ་མཚན་གྱིས། གང་གིས་བྱིན་གྱིས་བརླབས་པའི་ཏིང་ངེ་འཛིན། ཏིང་ངེ་འཛིན་གང་སྒོ་ནས་བྱིན་གྱིས་བརླབས་པ། གང་ལ་བྱིན་གྱིས་བརླབས་པའི་གང་ཟག་ཚུལ་ཇི་ལྟར་བྱིན་གྱིས་བརླབས་པའི་ཚུལ། བྱས་ནས་ག་ཚོད་ཞུས་པ་ཡིན་ཙང་དེ་འདྲའི་ས་བཅད་བཀྲམ་མཁན་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཟབ་མོ་སྣང་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ལ་ཡང་། ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། ཏིང་ངེ་འཛིན་དེའི་མཐུ་གྱིས་ཤཱ་རིའི་བུ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྤྱོད་པ་ལ་དྲི་བ་དྲིས་པའི་སྤོབས་པ་ཟེར་བ་རེད་པས། འོ་དེ་བྱིན་རླབས་ཀྱི་མཐུ་ནས་སངས་རྒྱས་ཀྱི་མཐུ་ལ་བརྟེན་ནས་སྤོབས་པ་སྦྱིན་པ་ཡིན། འོ་འདུག་ཟེར་ནས་གསུངས་པ་རེད། ངེས་པའི་དོན་གྱི་དབང་དུ་བྱས་པ་ཡིན་ན། ཤཱ་རིའི་བུ་དང་མོའུ་འགལ་དང་ཀུན་དགའ་བོ་དང་རབ་འབྱོར་ལ་སོགས་སྤྲུལ་པའི་དགྲ་བཅོམ་པ། སངས་རྒྱས་དང་ཐུགས་རྒྱུད་གཉིས་སུ་མེད་པའམ་ཡང་མིན་ན་བྱང་ཆུབ་སེམས་དཔའ་སོགས་རྣམ་སྤྲུལ་ད་དེ་ལས་ལྟ་ཚུལ་མི་འདྲ་བ་སྣ་ཚོགས་ཤིག་རེད། ཡིན་ན་ཡང་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡང་། སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་ལ་ཡང་ཀུན་དགའ་བོ་ཅིག་ད་ནི་སོ་སོ་སྐྱེ་བོ་རེད། འཕགས་པའི་ལམ་ཐོབ་ཡོད་མ་རེད། སོ་སོ་སྐྱེ་བོ་རང་ག་བ་ཅིག་རེད། དེ་འདྲ་ཡིན་ཙང་སོ་སོ་སྐྱེ་བོ་རང་ག་བ་ཅིག་གིས་འཕགས་པའི་ས་ལ་གནས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་དབང་ཕྱུག་ལ་དྲི་བ་བཏང་ཡ་དེ་ད་སྤྱིར་བཏང་མི་ཆོས་ཀྱི་འགྲོ་སྟངས་བྱས་པ་ཡིན་ནའི་བློ་ཁོག་གིས་མ་འདང་མཁན་བཟོ་འདྲ་ཅིག་ཡོང་སྲིད་པ་ཅིག་རེད། ད་ཡིན་ན་ཡང་སྤྱན་རས་གཟིགས་དང་འདྲ་མཉམ་བྱས་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཚུལ་ལ་སྤྱོད་པའི་སྐོར་ཧ་ཅང་གི་དྲི་བ་རྒྱ་ཆེན་པོ་དང་མཐུག་པོ་བཏང་ཐུབ་ཡ་དེ་ཤཱ་རིའི་བུ་རང་ཉིད་ཀྱི་མཐུ་མ་ཡིན་པ་སངས་རྒྱས་ཀྱི་མཐུ་ཡིན་པ་ཤེས་དགོས་པ་རེད། གསུང་དགོས་པ་རེད། ད་དེ་ལ་ཡང་དེ་རིང་སང་ཉིན་ཐེ་ཚོམ་དང་དོགས་པ་གནང་མཁན་དེ་འདྲ་ཡོད་རེད། སངས་རྒྱས་ཀྱི་བྱིན་རླབས་ཟེར་ཡ་དེ་གང་ཟག་བྱེ་བྲག་པ་ལ་ཡ་སངས་རྒྱས་རང་གི་ཐུགས་འདོད་ནང་བཞིན་གནང་ཡ་ཡོད་པ་ཅིག་ཡོད་རེད་པས། དེ་འདྲ་ཡོད་པ་ཡིན་ན་སངས་རྒྱས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་ལྡན་པ་ཡིན་ཙང་། སེམས་ཅན་ཐམས་ཅད་ལ་ཡ་གཅིག་གྱུར་གྱི་བྱིན་རླབས་དང་ནུས་མཐུ་མ་གནང་བ་བྱས་ནས་གང་ཟག་བྱེ་བྲག་པ་རེ་ཟུང་ལ་གནང་དགོས་ཡ་དེ་ག་རེ་ཡིན་ན་དེ་འཐད་པ་རེད་པས། ལར་ནས་སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་པའི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་གང་ཡང་རུང་བ་ཅིག་གང་ཟག་གཞན་གྱི་རྒྱུད་ལ་སྤོས་པའམ། གང་ཟག་གཞན་གྱི་རྒྱུད་ལ་ཡང་བྱ་བ་བྱེད་པ་དེ་འདྲའི་ཡོང་གི་ཡོད་རེད་པས། དེ་ཡོང་གི་ཡོད་པ་ཡིན་ན། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ་གསུངས་པ་དེ་འགྲེལ་པ་ག་འདྲ་རྒྱག་གི་རེད། ད་འདི་ཚོ་ང་ཚོ་ཆ་ཅན་སངས་རྒྱས་ཀྱི་རྣམ་པར་ཐར་པ་དང་རྟོགས་པ་བརྗོད་པ་དེ་ཚོ་ལ་ཡང་ནམ་རྒྱུན་ཡོངས་གྲགས་ཅན་ད་དྲི་བ་མེད་པ་རབ་བྱས་འདུག་སེ་འགྲོ་བཞག་པ་རེད་པ། ཡིན་ན་ཡང་དེང་རབས་ཀྱི་མི་དེ་ཚོས་རིགས་པའི་ལམ་ནས་དྲི་བ་དྲིས་པ་བྱས་ཏེ། ང་ཚོས་ངེས་པར་དུ་དང་ལེན་བྱེད་དགོས་ཡ་ཅིག་དང་། དྲི་བ་དེ་ཚོ་ལན་གསལ་པོ་བྱས་ནས་བཟོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་སངས་རྒྱས་ཀྱིས་བྱིན་གྱིས་བརླབས་ནས་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་བཟོ་ཡ་མེད་པ་དེ་ཡོངས་གྲགས་རེད། ད་ག་ནང་བཞིན་ཤཱ་རིའི་བུ་སངས་རྒྱས་ཀྱིས་བྱིན་གྱིས་བརླབས་ནས་ཤཱ་རིའི་བུ་ལམ་སང་དགྲ་བཅོམ་པ་ཐོབ་ཡ་བཟོ་ཡ་མེད་པ་དེ་དངོས་ཡོད་གནས་སྟངས་རེད། ཡིན་ན་ཡང་ཤཱ་རིའི་བུ་ལྟ་བུ་གདུལ་བྱའི་སྣང་ངོ་ལ་ཡ། ཚུར་མཐོང་གི་སོ་སོ་སྐྱེ་བོ་གཅིག་གིས་ཨ་ནི་འཕགས་པའི་གང་ཟག་ལ་ཡ་ས་ལ་གནས་པའི་འཕགས་པའི་གང་ཟག་ལ་ཡ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་དྲི་ནུས་པ་དེ་སངས་རྒྱས་བྱིན་གྱིས་བརླབས་ཚུལ་ག་འདྲ་རེད་ཟེར་ན། ད་བྱིན་གྱིས་བརླབས་ཚུལ་དེ་ནམ་རྒྱུན་ནས་བཤད་སྟངས་མི་འདྲ་བ་སྣ་ཚོགས་རེད། ང་ཚོ་ག་དུས་ཡིན་ནའི་ཕར་ཕྱིན་ཐེག་པ་ཡིན་ནའི་འདྲ་འདུག་སྔགས་ཀྱི་ཐེག་པ་ཡིན་ནའི་འདྲ་འདུག་ལམ་སྒོམ་པའི་སྐབས་ལ་ཡ། སྐྱབས་ཡུལ་ལ་བྱིན་རླབས་ཞུ་དགོས་རེད་བ། བྱིན་གྱིས་བརླབ་ཏུ་གསོལ། སྐུ་གསུང་ཐུགས་ཀྱི་བྱིན་རླབས་ཞུ་གི་ཡོད་རེད། བྱིན་གྱིས་བརླབ་ཡ་མེད་པ་དང་ཡོན་ཏན་སྤོ་ཡ་མེད་པ་ཅིག་ཡིན་ན་བྱིན་རླབས་ཞུས་པ་དེ་དེ་རེད་འགྲོ་རེད་བ། དེ་ཚོ་ཚང་མ་ལོ། བྱིན་རླབས་ཟེར་ཡ་དེ་རང་གི་འབད་པ་ལ་བརྟེན་ནས་བླ་མའི་ནུས་པའམ་སངས་རྒྱས་ཀྱི་ནུས་པ་ཅིག་རང་གི་རྒྱུད་ལ་སྐྱེ་ཐུབ་ཡ་དང་། རང་གི་རྒྱུད་ལ་ཉམས་རྟོགས་ཀྱི་ངོ་བོ་ལ་འཕེལ་ཐུབ་ཡ་གི་ཐབས་ཤེས་དེ་སོ་སོ་རང་གིས་བྱེད་ཡ་རེད། ང་ཚོ་བླ་མའི་རྣལ་འབྱོར་བསྒོམས་ནས་བྱིན་རླབས་ཞུ་བའི་སྔོན་ལ་ཡ། ཡན་ལག་བདུན་པ་མཎྜལ་བཅས་པ་ཕུལ་ཡ་དེ། བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་ཟེར་ཡ་དེ། སྡིག་སྒྲིབ་སྦྱང་། བསོད་ནམས་དང་ཡེ་ཤེས་ཚོགས་བསགས། དེ་ལ་བརྟེན་ནས་བླ་མའི་བྱིན་རླབས་ཞུ་བ་ཡིན་ནའི། བྱིན་རླབས་ཞུ་ཡ་གི་རང་རྒྱུད་ལ་ཡ་བྱིན་རླབས་དེ་འཇུག་ནུས་པའི་རྒྱུ་ཆ་གཅིག་དགོས་རེད་བ། འོ་དེ་རྒྱུ་ཆ་དེ་རང་གིས་བསྐྲུན་དགོས་རེད། བྱས་ཙང་དེ་ལྟ་བུའི་རྒྱུ་ཆ་བསྐྲུན་པ་ལ་བརྟེན་ནས། ད་སྣང་ཚུལ་ལ་ཡ། བླ་མས་བྱིན་གྱིས་བརླབས་པའམ། ཡི་དམ་གྱིས་བྱིན་གྱིས་བརླབས་པའམ། སངས་རྒྱས་ཀྱིས་བྱིན་གྱིས་བརླབས་པ་ལ་སོགས་པ་བྱིན་རླབས་ཀྱི་མིང་ཡོད་རེད་དེ། གང་ལྟར་རང་རྒྱུད་ལ་རྣམ་དཀར་གྱི་ཡོན་ཏན་གྱིས་སྐྱེས་པ་དེ། སངས་རྒྱས་ཀྱི་ཕྲིན་ལས་ཡིན་པ་དེ་བཤད་མི་དགོས་རེད། སངས་རྒྱས་ཕྲིན་ལས་ཡིན་པ་དང་མཉམ་དུ་རང་གི་འབད་རྩོལ་ལ་བརྟེན་ནས་སྐྱེས་པ་ཅིག་མ་གཏོགས་གཞན་གྱིས་བསགས་ལ་གཞན་གྱིས་ཟ་བ་ཟེར་དེ་མེད་པ་རེད། དེ་ལྟར་ཁ་སང་ཞུས་པ་ཡིན་བསམ་སོང་། གང་ལྟར། སོ་སོའི་དཀའ་ལས་གང་ཡང་རྒྱག་མི་དགོས་པ་བྱས། སོ་སོའི་རྣམ་དཀར་གྱི་ལས་གང་ཡང་བསགས་མི་དགོས་པ་བྱས། ཚོགས་བསགས་མི་དགོས། སྒྲིབ་པ་རྒྱག་མི་དགོས། ལྷོད་ལྷོད་བྱས་ནས་བསྡད་བཞིན་དུ། སྐྱབས་གནས་གཞན་པ་གཅིག་གིས་རང་གི་སྡིག་པ་སྦྱང་འགྲོ་ཡ་དང་། རང་ལ་ཡ་བསོད་ནམས་ཀྱི་ཚོགས་འཕེལ་ཡ་ལ་སོགས་པ། དེ་འདྲའི་སྐྱབས་གནས་ཀྱིས་རང་གི་ཚབ་བྱས་ནས་གང་ཡང་གནང་རྒྱུ་མེད་པ་དེ། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ། ཉིད་ཀྱི་ཐུབ་པ་གཞན་ལ་མི་སྤོ་ཟེར་ཡ་གི་དོན་དག་དེ་དེ་རེད། དེ་ཙམ་དུ་མ་ཟད་པའི་ད་ལྟ་འདི་ཤཱ་རིའི་བུ་ལྟ་བུ་ཡིན་པ་ཡིན་ན། སྤྱན་རས་གཟིགས་ལ་དྲིས་པའི་ཚིག་དེ་བྱས་ཏེ། ཞིབ་ཏུ་བལྟས་པ་ཡིན་ན། སངས་རྒྱས་ཀྱི་གསུང་ཡིན་ཟེར་བ་རེད་བ། སངས་རྒྱས་ཀྱི་གསུང་ལ་ཡང་བྱིན་གྱིས་བརླབས་པ་དང་རྗེས་སུ་གནང་བ་གང་ག་ཡོད་པ་རེད། སངས་རྒྱས་གསུང་ཡིན་དུས་སྐབས་ལ། དེ་འདྲ་བའི་སངས་རྒྱས་ཀྱི་ཡོན་ཏན་དེ། ད་ཤཱ་རིའི་བུ་དེ་བརྒྱུད་ལམ་ཙམ་ཆགས་པ་རེད་བ། བརྒྱུད་ལམ་ཟེར་དུས་སྐབས་ལ། གང་གི་བརྒྱུད་ནས་ལན་བྱེད་མཁན་གྱི་བཟོ་འདྲ་བོ། གང་ཚིག་མཐུན་པ་དེ་བྱས་ཏེ། སངས་རྒྱས་རང་ཉིད་ཀྱི་དགོངས་པ་ནང་ལ་ཡོད་པའི་ཚིག་ཅིག་མཐུན་དགོས་པ་རེད། དེ་ཚིག་དེ་ཤཱ་རིའི་བུའི་བརྒྱུད་པ་གཅིག་མཁན་ནས་བྱུང་ཡ་དེ། སངས་རྒྱས་ཀྱིས་གནང་བ་རེད། བྱས་ཙང་དེ་འདྲ་བའི་བྱ་བ་དེ། སངས་རྒྱས་རང་ཉིད་ཀྱི་བྱ་བའི་ཁོངས་ཀྱི་མ་གཏོགས་ཤཱ་རིའི་བུ་ལ་སྤོས་པའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། བྱས་པ་ཡིན་ཙང་། སངས་རྒྱས་ཀྱི་ཕྲིན་ལས་འཇུག་པའི་བརྒྱུད་ལམ་ལ་ཡ། ང་ཚོ་ལམ་རིམ་ནང་བཤེས་གཉེན་བསྟེན་ཚུལ་གསུངས་པའི་སྐབས་ལ་ཡ་གསུང་གི་ཡོད་པ། ཉི་མའི་འོད་ཟེར་དང་སྤྲ་བ་གཉིས་པོ་དེ། སྤྲ་བ་དེ་མེ་འབར་བའི་རྒྱུ་ཅན་རེད། མེ་འབར་བའི་དངོས་རྒྱུ་དེ་རེད། ཉི་མའི་འོད་ཟེར་དེ་མེ་འབར་བཅུག་ཡག་གི་ལྷན་ཅིག་བྱེད་རྐྱེན་དེ་རེད། དེ་འདྲ་བའི་ལྷན་ཅིག་བྱེད་རྐྱེན་དང་དངོས་རྒྱུ་གཉིས་ཡོད་པ་ཡིན་ན་ཡང་། དེའི་བར་ལ་ཡང་མེ་ཤེལ་ཅིག་མེད་པ་ཡིན་ན། མེ་ཤེལ་མེད་པ་ལ་ཡང་ཉི་མའི་འོད་ཟེར་རྐྱང་པས་སྤྲ་བའི་ཐོག་ལ་མེ་འབར་གི་མ་རེད་པ། སྤྲ་བའི་ཐོག་ལ་མེ་འབར་ཡག་དེ། ག་རེ་བརྒྱུད་ནས་འབར་རེད་ཟེར་ན། དཀྱིལ་ལ་མེ་ཤེལ་བཞག་པ་དེའི་དབང་གིས་འབར་རེད་པ། ད་མེ་འབར་ནུས་པ་དེ་མེ་ཤེལ་ལ་ཡོད་རེད་པས་སྤྲ་བ་ལ་ཡོད་རེད་པས་ཟེར་ན། མེ་འབར་ནུས་པ་དེ་སྤྲ་བ་ལ་ཡོད་རེད། མེ་ཤེལ་ཁོ་རང་ལ་མེ་འབར་གི་ཡོད་མ་རེད། མེ་འབར་རྒྱུ་དེ་སྤྲ་བ་ལ་ཡོད་རེད། དེའི་རྒྱུ་དེ་འབྲས་བུ་སྨིན་པར་བྱེད་བཅུག་མཁན་དེ་ཉི་མའི་འོད་ཟེར་དེ་རེད། ད་ཉི་མའི་འོད་ཟེར་དང་སྤྲ་བ་གཉིས་ལ་ཡ་དེ་ནུས་པ་དེ་ཡོད་རེད། དེ་ནུས་པ་དེ་མངོན་པར་གསལ་བར་བྱེད་པ་ལ་ཡ་མེ་ཤེལ་གྱིས་གདུལ་བྱ་ཕྲན་བུ་ཞིག་བྱས་ཡོད་རེད། ད་དེ་བར་ལ་ཡ་ ཆུང་ཆུང་ཅིག་འོ་དེ་བཟོ་འདྲ་བྱས་ནས་བླ་མའི་བྱིན་རླབས་ཟེར་ཡ་དེ་ཚོ་ཡང་སྤྲ་བ་དང་ཉི་འོད་ཀྱི་བར་གྱི་མེ་ཤེལ་གྱི་བྱ་བ་བྱེད་པ་ནང་བཞིན་ཅིག་ཕྱོགས་གཞན་པ་ཅིག་ནས་ཡང་གསུང་ཚུལ་གཞན་པ་ཅིག་ལ་ཡ། ཤཱ་རིའི་བུ་ལ་ཡ་དེ་ལྟ་བུའི་སངས་རྒྱས་ཀྱི་མཐུ་སྟོབས་འཇུག་ཐུབ་ཡ་དེ། ཆེད་དུ་བྱ་བའི་གདུལ་བྱ་རྣམས་ཀྱི་ལས་དང་སྨོན་ལམ་གྱི་དབང་གིས་ཡིན། དེ་འདྲའི་གསུང་གི་རེད། ཤེས་རབ་སྙིང་པོའི་ཆེད་དུ་བྱ་བའི་གདུལ་བྱ་དེ་ཚོས་ཤེས་རབ་སྙིང་པོའི་ཚིག་དེ་ཤཱ་རིའི་བུ་དང་སྤྱན་རས་གཟིགས་དབང་ཕྱུག་གི་དྲི་བ་དྲིས་ལན་ལ་བརྟེན་ནས་ཡོང་ཡ་ཡིན་ཙང་། གང་ལྟར། སྟོན་པས་གསུངས་པའི་མདོ་གཅིག་ཉན་པ་ལ་ཡང་ལས་ཀྱི་རྒྱུ་རྐྱེན་ཆ་ཚང་བ། ལས་དང་སྨོན་ལམ་གྱི་རྒྱུ་རྐྱེན་ཆ་ཚང་བ་ཡོད་པའི་ཆེད་དུ་བྱ་བའི་གདུལ་བྱ། དགེ་སློང་དགེ་འདུན་ཆེན་པོ། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ། ལྷ་ཡི་ཚོགས་ད་དཔག་ཏུ་མེད་པ་ཅིག་འདུས་ནས་ཡོད་རེད། དེ་རྗེས་དེ། དེ་བཞིན་གཤེགས་པའི་གསུང་དེ་ཤཱ་རིའི་བུ་དང་སྤྱན་རས་གཟིགས་ཀྱི་བརྒྱུད་ནས་ཐོས་ཡག་གི་ལས་ཀྱི་ནུས་པ་དམན་པ་དང་སྐལ་བ་དམན་པ་ཡིན་ཙང་དེའི་དབང་གིས་མ་གཏོགས། དེ་ལ་ཡང་ཤཱ་རིའི་བུ་རང་གིས་སྤྱན་རས་གཟིགས་རང་གིས་གདུལ་བྱ་དེ་ག་ཚོད་མང་བ་གས་ཡོད་མ་རེད་བྱས་ནས་འདུག་སེ་བཤད་པ་ཡིན་ན་འདི་འདྲའི་གསུང་ཚུལ་ཡོད་པ་ཅིག་རེད། འོ་འདུག་སེ་བྱས། ད་དེ་སངས་རྒྱས་ཀྱི་མཐུས། དེ་ནི་ཚེ་ན་ཤཱ་རིའི་བུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། དེ་འདྲི་བ་བྱས། སྤྱོད་པ་སྤྱད་པར་འདོད་པ། སྤྱད་པ་སྤྱོད་པར་འདོད་པ། དེ་ལ་ཡང་རྩོད་པ་ཡོད་པ་དེ། ཞེ་པོ་ཅིག་གནད་འགག་གས་མཐོང་མི་འདུག་ཕྱོགས་གཉིས་པ་ག་པར་བཞག་པ་ཡིན་ནའི་འགྲིག་ཡག་གི་བཟོ་འདྲ་ཅིག་རེད། ད་ད་ལྟ་དེའི་ལན་ལ། སྟོང་ཉིད་སྐོར་ཐད་ཀར། ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟབ་མོ་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་ཅེས་ད། རང་བཞིན་གྱིས་སྟོང་པ་རྣམ་པར་བལྟ་ཚུལ་དེ་གསུངས་པ་ཡིན་ཙང་། རང་བཞིན་གྱིས་སྟོང་པའི་དོན་དེ་ད་ང་ཚོས་མ་ཤེས་པ་ཡིན་ན། དབྱིན་ཇི་སྐད་མི་ཤེས་མཁན་ཅིག་གིས་དབྱིན་ཇི་གློག་བརྙན་ལྟ་ག་ཕྱིན་པ་ཡིན་ན། མགོ་ལྕོག་བརྒྱབ་བསྡད་པ་རེ་ཞིག་མཐོང་གི་རེད་པ་མ་གཏོགས་སྐད་ཆ་གོ་གི་མ་རེད་པ། འོ་དེའི་བཟོ་འདྲ་བྱས་ནས་གང་ལྟར་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ཡག་གི་ཚིག་དེ་ང་ཚོས་གོ་དགོས་ཀྱི་ཡོད་ན། སྟོང་པ་ཉིད་ཀྱི་དོན་དེ་ལ་རགས་པ་ཙམ་གྱིས་གོ་བ་མ་ཆགས་ཐབས་མེད་པ་རེད། དེ་ལ་གོ་བ་མ་ཆགས་པ་ཡིན་ན་ཨ་ནི་ག་རེ་ཞུ་དགོས་རེད། ཤེས་རབ་སྙིང་པོ་ཆ་ཚང་ཅིག་སློབ་སྦྱོང་བྱས་པ་ཡིན་ན་ཡང་། སྟོང་པ་ཉིད་ཀྱི་དོན་དེ་ལ་གོ་བ་རགས་པ་ཙམ་གྱིས་མ་ཆགས་པ་ཡིན་ན། ཨ་ནི་དེ་གྲོགས་རབ་སྐད་ཡོད་མ་རེད། བྱས་ཙང་སྟོང་པ་ཉིད་ཞེས་པ་དེ་དངོས་པོ་གང་ཡང་རུང་བ་ཅིག་བཀག་ནས་མེད་པ་བཟོས་ནས་སྟོང་པ་ཆགས་པ་དེ་ལ་ཡ་སྟོང་པ་ཉིད་ཟེར་ནས་གསུང་གི་ཡོད་རེད་པ། བྱས་ཙང་གང་འགོག་པར་བྱེད། གང་འགོག་ཡག་གི་དགག་བྱའི་ཆོས་དེ་ངོས་མ་ཟིན་པ་ཡིན་ན། ད་རྟགས་སྦྱོར་རོབ་ཅིག་བྱས་པ་ཡིན་ན་དགག་བྱའི་ཆོས་ཟེར་ལབ་དགོས་ཅིག་རེད། སྤྱིར་བཏང་བྱས་པ་ཡིན་ན་དགག་བྱ། དེ་ངོས་མ་ཟིན་པ་ཡིན་ན། ཨ་ནི་དེ་འགོག་པའི་རིགས་པ་ག་ཚོད་བཏང་པ་ཡིན་ནའི་ཕན་ཐོགས་ཡོང་གི་མ་རེད། དེ་ཁ་སང་ཡང་ག་ལ་གང་འཚམ་ཅིག་ག་ལ་གང་འཚམ་རོབ་རེད། ད་ང་རས་གང་ཤེས་པ་དེ་གང་དྲན་པ་དེ་ཅིག་ཞུས་པ་ཡིན་བསམ་སོང་། དེ་གལ་ཆེན་པོ་ཡིན་ཙང་ཡང་བསྐྱར་དེའི་ཐོག་ལ་ང་ཚོས་གཟབ་གཟབ་བྱས་ནས་སྤྱོད་པ་བྱེད་དགོས་ཡ་ཅིག་དང་། ཨ་ནི་ལྷག་པར་དུ་རྟོག་གེ་པ་ཚོས་ཆོས་ར་ནང་ལ་རྩོད་པ་རྩ་ཡ་སྐྱོན་ཅན་གྱི་དོན་དག་ལ་ཚིག་ཁྲིད་རྐྱང་རྐྱང་འགྲོ་ཡ་ཅིག་ཡོད་རེད་པ། ཚིག་ལ་ཁྲིད་ནས་འགྲོ་ཡ་ཅིག་དེ་འདྲ་མ་ཡིན་པ་བྱས་ནས་རང་གི་རྒྱུད་ཐོག་ལ་སྦྱར་ནས་ དོན་དག་ལ་གོ་བ་རྙེད་ཡ་ཅིག་ཡོང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་ད་ལྟ་ང་ཚོ་འདི་གསང་ཆེན་རྒྱུད་གྲྭ་རྒྱུད་སྟོད་ཀྱི་ནང་ལ་འཆད་ཉན་བྱེད་ཀྱི་ཡོད་རེད། ད་རྒྱུད་སྟོད་ཀྱི་རབ་བྱུང་བ་གཞུང་ཆེན་མོ་ལ་སློབ་གཉེར་གནང་མཁན་དགེ་བཤེས་ཚོ་ཡིན་ནའི་རེད། ཤེས་རམས་པ་ཚོ་ཡིན་ནའི་རེད། དེ་ཡང་གཞུང་ཆེན་མོ་དེ་ཚོ་སློབ་གཉེར་གནང་དགོས་རེད། གང་གས་ཧ་ལམ་ཉི་མ་རྟག་པར་རེ་བཞིན། སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧམ། སྟོང་པ་ཉིད་དུ་གྱུར་ཟེར་ཡ་ཚར་མང་པོ་ཞལ་ནས་གསུང་དགོས་རེད་བ། ད་སྟོང་པ་ཉིད་དུ་གྱུར་གསུང་དུས་སྐབས་ལ་གྱུར་སྟངས་དེ་ཐུགས་ལ་ཅིག་ཤར་ཡ་མེད་པ་ཡིན་ན། ཨ་ནི་དེ་ཚིག་ཙམ་ཆགས་འགྲོ་གི་རེད་བ། བྱས་ཙང་གང་གིས་སྟོང་པའི་ཆོས་དེ་ལེགས་པར་ངོས་མ་ཟིན་པ་ཡིན་ན། གང་གིས་སྟོང་པའི་ཆོས་དེ་ངོས་ཟིན་པ་ཡིན་ན། དེ་ནས་དེས་སྟོང་པའི་སྟོང་པ་དེ་ངོས་ཟིན་ཡ་ལས་སླ་པོ་རེད། ད་གང་གིས་སྟོང་པའི་ཆོས་དེ་ཚིག་ནས་ལབ་དུས་སྐབས་ལ། ཁ་ནས་ལབ་དུས་སྐབས་ལ་འདི་འདྲས་ཅིག་རེད། འདི་འདྲས་རེད་ཟེར་ནས་ལབ་རྒྱུ་ཡོད་པ་ཡིན་ནའི། དེའི་དོན་དེ་ཡིད་ལ་མྱོང་བ་ཅིག་མེད་པ་ཡིན་ན། ཡིད་ལ་ཤར་ཡ་ཅིག་མེད་པ་ཡིན་ན། ཁག་པོ་ཆགས་ཀྱི་རེད་བ། བྱས་ཙང་སྤྱིར་བཏང་དགག་བྱ་ལ་ཡ། ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས་ཡོད་པ་དེ་བཤད་མ་དགོས་པ་བྱས། ལམ་གྱི་དགག་བྱའི་ནང་ལ་བདེན་འཛིན་ལོག་ཤེས་དང་དེས་དྲངས་པའི་ཉོན་མོངས་ཐམས་ཅད་དེ་ལམ་གྱི་དགག་བྱ་རེད། ཡིན་ནའི་རིགས་པའི་དགག་བྱ་དེ་བདེན་པར་འཛིན་པའི་བློ་དེ་རིགས་པའི་དགག་བྱ་ལ་ཆགས་ཀྱི་ཡོད་མ་རེད། རིགས་པའི་དགག་བྱ་ཟེར་ཡ་དེ་མེད་པ་ཅིག་དགོས་པ་རེད་མ་གཏོགས། ཤེས་བྱ་ལ་སྲིད་པ་ཅིག་ཡིན་ན་དེ་རིགས་པས་འགོག་ཐབས་གང་ཡང་ཡོད་མ་རེད་པ། ཁོ་ཡོད་པ་ཡིན་ཙང་། བྱས་ཙང་རྗེ་རིན་པོ་ཆེས་ལམ་རིམ་གྱི་ནང་། ལམ་རིམ་ཆེན་པོའི་ནང་ལ་གསལ་པོ་བྱས་གསུངས་འདུག་ཨང་། ཕྱིན་ཅི་ལོག་འཛིན་པ་ལ་དགག་བྱར་གསུངས་པ་དང་། དེས་བཟུང་བའི་རང་བཞིན་ཡོད་པ་དགག་བྱར་མཛད་པ་གཉིས་ཡོད་དེ། འོན་ཀྱང་གཉིས་ཡོད་དོ། འོན་ཀྱང་དགག་བྱའི་གཙོ་བོ་ནི་ཕྱི་མ་ཡིན་ཏེ། ཡུལ་ཕྱིན་ཅི་ལོག་ལྡོག་པ་ལ་དེས་བཟུང་བའི་ཡུལ་ཐོག་མར་དགག་དགོས་པས་སོ། དེས་བཟུང་བའི་ཡུལ་ཐོག་མར་དགག་དགོས་པས་སོ། བྱས་ཙང་ཕྱིན་ཅི་ལོག་འཛིན་པའི་བློ་དེ་དང་། ཕྱིན་ཅི་ལོག་ཏུ་འཛིན་པའི་བློ་དེས་བཟུང་བའི་རང་ངོ་བོ་ཡོད་པ་རང་བཞིན་ཡོད་པ་དེ་གཉིས་ཀྱི་ནང་ནས་དགག་བྱའི་གཙོ་བོ་དེ་ཕྱི་མ་དེ་ཡིན་གསུངས་པ་རེད་བ། བྱས་ཙང་ཕྱིན་ཅི་ལོག་ཏུ་འཛིན་པའི་བདེན་འཛིན་ལྷན་སྐྱེས་ཀྱིས་ཇི་ལྟར་བཟུང་བའི་རང་གི་མཚན་ཉིད་ཀྱིས་གྲུབ་པའམ་རང་ངོ་བོས་གྲུབ་པ། རང་ངོས་ནས་གྲུབ་པ། བདེན་པར་གྲུབ་པ་དེ་འདྲའི་གི་དངོས་པོ་ཅིག་འོ་དེ་ཟིན་དགོས་ཀྱི་ཡོད་རེད། ངོས་ཟིན་དགོས་པ་རེད། དེ་ངོས་ཟིན་དུས་སྐབས་ལ་དཀའ་ལས་ག་རེ་ཡོང་གི་རེད་ཟེར་ན། མཚམས་རེ་ཆོས་ཅན་དགག་གཞིའི་སྟེང་དུ་འདྲེས་ནས་གསལ་པོ་ཅན་ཆགས་ཀྱི་ཡོད་མ་རེད། མཚམས་རེ་ཡུལ་ཅན་བློ་དང་འདྲེས་ནས་ཁོ་གསལ་པོ་ཅན་སྟོན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ལ་དགག་བྱ་ཁྱབ་ཆེ་བའི་ཉེན་ཁ་ཡོང་ཡག་གི་གཞི་རྩ་གཙོ་བོ་དེ། དགག་བྱ་ཡུལ་ཅན་དང་འདྲེས་ནས་བློའི་སྣང་བ་དང་མཉམ་དུ་བཀག་འགྲོ་ཡ་དང་། དགག་བྱ་ཆོས་ཅན་དང་འདྲེས་ནས་དགག་གཞི་ཆོས་དེ་འགོག་འགྲོ་ཡ་དེ་བྱེད་དུས་སྐབས་ལ་ཆད་ལྟར་ལྷུང་ཡ་དེ། དགག་བྱའི་དངོས་པོ་ཞིབ་དེ་ཞིབ་ཚགས་པོ་བྱས་ནས་ངོས་མ་ཟིན་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད་དམ། ལམ་རིམ་གྱི་ཁྲིད་ཡིག་མང་པོའི་ནང་ལ། བདེན་འཛིན་ལྷན་སྐྱེས་ཀྱིས་བདེན་པ་ཇི་ལྟར་སྣང་བའི་ཚུལ་དེ་ཡག་པོ་ཅིག་ངོ་འཕྲོད་པ་ཡིན་ན། དགག་བྱ་ངོས་ཟིན་པ་ཡིན་ཟེར་ནས་དེ་འདྲ་གསུངས་པ་ཡོད་རེད། རེད། དེ་ཡིན་ན་ཡང་དེ་ཡིས་བློ་ཡི་སྣང་ཚུལ་ཙམ་ངོས་ཟིན་པ་དེ། དངོས་དོན་ནི་ཡང་དགག་བྱ་ངོས་ཟིན་པའི་ཚད་ལ་བཞག་ན། ཏོག་ཙམ་མི་འགྲིག་པ་རུ་ཅིག་རེད། སྤྱིར་བཏང་། བདེན་སྣང་བདེན་འཛིན་དེའི་དགག་བྱ་ལ་བཤད་པའི་སྐབས་ལ་ཡང་། ལྕང་སྐྱ་རིན་པོ་ཆེ་གིས་སྣང་བ་ལིང་ལིང་པོ་དེ་རང་སོར་བཞག་ནས་དགག་རྒྱུ་རྭ་ཅན་ཞིག་ཚུར་ལ་འདུག་སྟེ་ཟེར་ནས་གསུངས་པ་དེ་ལ་མཁས་པ་ཁ་ཤས་ཀྱིས་ཁྲིད་བྱས། བདེན་འཛིན་ལྷན་སྐྱེས་ལ་ཇི་ལྟར་སྣང་བའི་ཚུལ་དེ་རང་དགག་བྱ་རེད་ཟེར་ནས་གསུང་མཁན་དེ་འདྲས་ཡོད་སྲིད་པ་རེད། སྣང་བ་ལིང་ལིང་པོ་འདི་རང་སོར་བཞག་ནས་དགག་རྒྱུ་རྭ་ཅན་ཚུར་ལ་འདུག་ཅེས་གསུང་ཡ་དེ་དོན་དག་ག་རེ་གསུངས་པ་རེད་ཟེར་ན། བདེན་པར་སྣང་བའི་སྣང་བ་ལིང་ལིང་པོ་དེ་ཡི་འཛིན་སྟངས་ཀྱི་ཡུལ། འཇུག་ཡུལ་དམིགས་ཡུལ་ད་ལྟའི་ཡུལ་གཙོ་བོ་དེ། དེ་ངོས་མ་ཟིན་པ་བྱས་ནས་དགག་རྒྱུ་རྭ་ཅན་གྱི་དེ་གཞན་དག་ནས་བདེན་འཛིན་གྱི་སྣང་བའི་ཡུལ་ལ་ཡ་རྟོག་དཔྱོད་མ་ཞུགས་པ་བྱས་ནས་དེ་ལས་གཞན་པ་ཅིག་ལ་ཕྱིན་པ་ཡིན་ན་འགྲིག་མ་རེད་གསུང་ཡ་དེ། དེ་གསུང་གི་ཡོད་རེད་མ་གཏོགས། སྣང་བ་ཁོ་རང་ཡོད་པ་ཅིག་རེད་པ། ཡོད་པ་ཅིག་རེད་པ། བློ་ཡི་ཆ་ཤས་ཅིག་རེད་པ། དེ་ཡིན་ཙང་དེ་སྣང་བ་དེ་ལམ་གྱི་དགག་བྱའི་ནང་ལ་འགྲོ་གི་རེད་མ་གཏོགས་པའི་རིགས་པའི་དགག་བྱའི་ནང་ལ་འགྲོ་ཡ་དེ་ཁག་པོ་རེད་པ། ད་གང་ལྟར། ང་ཚོས། ཚིག་རྡོག་རྡོག་རུ་བྱས་ཞུས་པ་ཡིན་ན། བདེན་པར་འཛིན་པའི་བློ་ཡིས་ཇི་ལྟར་འཛིན་པ་ལྟར། བུམ་པ་བདེན་པར་འཛིན་པའི་བློས། བདེན་འཛིན་ལྷན་སྐྱེས་ཀྱིས་བུམ་པའི་སྟེང་དུ་བདེན་པར་གྲུབ་པ་ཇི་ལྟར་འཛིན་པ་ལྟར་ཡོད་པ་ཡིན་ན། ག་འདྲས་ཅིག་ཡོད་དགོས་རེད། དེ་ཡིས་སྤྱིར་བཏང་ཡོད་མ་རེད་དེ། མེད་པ་དེ་ཡོད་པ་ཡིན་ན་ཡོད་སྟངས་ག་འདྲ་ཅིག་ཡིན་པ་རེད་དེ་མཐོང་དགོས་པ་རེད། དེ་ཡི་གཟུགས་བརྙན་འམ་རྣམ་པ་དེ་གསལ་བོ་ཅིག་ཤར་དགོས་པ་རེད། རི་བོང་རྭ་འཛིན་རྟོག་པ་བཀག་ནས་རི་བོང་རྭ་མེད་པར་སྒྲུབ་པ་ལ་ཡ། གལ་སྲིད་རི་བོང་མགོ་ལ་རྭ་ཡོད་པ་ཡིན་ན། ཡོད་ལུགས་ཡོད་སྟངས་དེ་ག་འདྲ་ཡོད་མ་རེད་དེ། གལ་སྲིད་མེད་པ་དེ་ཡོད་པ་ཡིན་ན། ཡོད་ལུགས་ཡོད་སྟངས་དེ་ག་འདྲ་ཞིག་ཡོད་རེད། དེ་ཡི་རྣམ་པའམ་དེའི་གཟུགས་བརྙན་དེ་གསལ་པོ་བྱེད་དགོས་པ་རེད། དེ་མེད་པ་ཡིན་ན། དགག་བྱ་ཁྱབ་ཆུང་འགྲོ་ཡག་གི་ཉེན་ཁ་ཆེན་པོ་རེད། ཡུལ་གྱི་སྟེང་དུ་འབྲེལ་ནས་དགག་གཞི་དང་དགག་བྱ་གཉིས་ཀ་བཀག་བཞག་པ་ཡིན་ན་དགག་བྱ་ཁྱབ་ཆེ་བ་ཆགས་འགྲོ་གི་རེད། ཡུལ་ཅན་གྱི་ངོས་ནས་འབྲེལ་ནས་དགག་གཞིའི་སྟེང་དུ་དགག་བྱ་ཆ་ཚང་བཀག་མ་ཐུབ་པ་ཡིན་ན་དགག་བྱ་ཁྱབ་ཆུང་བ་ཆགས་འགྲོ་གི་རེད། བྱས་ཙང་དེ་ཞེ་པོ་ཅིག་གི་ད་གནས་ཚུལ་ཁག་པོ་ཅིག་མ་གཏོགས་ཡོད་མ་རེད། ད་དགག་བྱ་དེ་བྱས་ཏེ་ལེགས་པར། དགག་བྱ་དེ་ལེགས་པར་ངོས་ཟིན་པར་བྱེད་སྟངས་དེ། ལམ་རིམ་བློ་སྦྱོང་ལ་སོགས་པ་དེ་ཚོའི་ནང་ལ། དགག་བྱ་ངོས་ཟིན་པའི་བློ་དེ་ག་རེ་རེད། བློ་རིགས་བདུན་གྱི་ནང་ནས། དེ་ཕལ་ཆེར་དོགས་གཅོད་རྣམ་པ་ངས་མཇལ་མ་མྱོང་། དེ་སང་ཉིན། དེའི་སྐད་ཆ་དེ་ཡོང་བསྡད་ཀྱི་འདུག་བ། བྱས་ཙང་གལ་སྲིད་དེ་ཡོངས་གྲགས་ཤོད་ཙང་བཟོ་འདྲ་བྱས་པ་ཡིན་ན། དགག་བྱ་ངོས་ཟིན་པའི་བློ་དེ་ཡིད་དཔྱོད་ལ་ད་མང་ཆེ་བ་གིས་བཞག་གི་ཡོད་རེད། ང་རའི་བསམ་ཚུལ་བྱས་པ་ཡིན་ན། ཤེས་པ་ཡིན་ན། བློ་རིགས་བདུན་པོ་གང་རུང་ཡིན་པའི་ཁྱབ་པ་དེ་ཁས་ལེན་དགོས་ཀྱི་མ་རེད་བསམ་གྱི་ཡོད། གང་ཡིན་ཞེ་ན་ཤེས་པའི་རྣམ་གྲངས་མི་འདྲ་བ་མང་པོ་ཅིག་གི་གཞུང་དུ་མ་གསལ་བ་དང་། གཞུང་དུ་གསལ་བ་ཡིན་ན་ཡང་ང་རང་ཚོས་ངོས་མ་ཟིན་པ་དེ་འདྲའི་ཅིག་ཡོད་བསྡད་པ་རེད། སེམས་དང་སེམས་བྱུང་གི་རྣམ་ཤེས་ལྟ་བུར་ཆ་མཚོན་པ་ཡིན་ན་ཡང་། ང་ཚོའི་བོད་ཀྱི་གཞུང་ལུགས་ཀྱི་ནང་ལ་ སེམས་བྱུང་50་ང་གྲངས་ཅིག་མ་གཏོགས་52་མ་གཏོགས་དེ་ལས་མང་བ་བཤད་ཚུལ་ཡོད་མ་རེད། གནས་བརྟན་སྡེ་པའི་གཞུང་གི་ནང་ལ་སེམས་བྱུང་100་ལྷག་ཡོད་རེད། དེ་ཚོ་གང་ག་ལོ་ཡིད་བཞིན་འགྱུར་བ་མི་འདྲ་བ་རེ་རེ་ནས་ཡ་སེམས་བྱུང་ནང་རེ་རེ་བྱས་འགྲོ་དུས་སྐབས་ལ་ཡ། ད་དེ་རིང་སང་ཉིན་དེ་འདྲ་བའི་མཁས་པ་ཁ་ཤས་ཀྱིས་དགག་བྱ་ངོས་ཟིན་པའི་བློ་དེ་རྗེས་དཔག་ཡིན་ཟེར་ནས་གསུང་མཁན་འདུག། དེ་མཐའ་གཅིག་ཏུ་མ་རེད་ཟེར་ནས་ངས་དགག་པ་རྒྱག་གི་མེད་དེ། བློ་ལ་བདེ་པོ་སྐྱེས་མི་འདུག། དེའི་དགོངས་ཚུལ་དེ་ཏོག་ཙམ་གལ་ཆེན་པོ་ཡིན་ཙང་། དེ་མ་ཀློག་པ་ཡིན་ན། རྗེ་བཙུན་འཇམ་དཔལ་དབྱངས་ནས་བརྒྱུད་པའི་མན་ངག་བཞིན་དུ་བྱ་བ་སྟེ། འདི་ལྟར་ཐོག་མར་ངར་འཛིན་ལྷན་སྐྱེས་ཤུགས་ཅན་ཞིག་གསལ་བཏབ་སྟེ་འཆར་བཅུག་ལ། དེ་ནས་བློ་ཡི་ཟུར་གཅིག་གིས་དེ་ལ་ཇི་ལྟར་འཆར་ཡིན་འདུག་སྙམ་དུ་དལ་བུས་བརྟགས་པ། དེ་ལྟར་བརྟགས་ནས་འཆར་ཚུལ་མྱོང་སྟོབས་ཀྱིས་ངོས་ཟིན་པ་ཞིག་བྱུང་ན་དགག་བྱ་ངོས་ཟིན་པ་ཞེས་བྱའོ། ད་དགག་བྱ་ངོས་འཛིན་སྟངས་དེ། འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་བྱས་ནས་ངར་འཛིན་ལྷན་སྐྱེས་ཤུགས་ཆེ་བ་གསལ་བཏབ་ནས་བློ་ཡི་ཟུར་གཅིག་ལ་ཡ་དེ་ག་འདྲས་ལྟ་གི་འདུག་བལྟས་བྱས། ཨ་ནི་དེའི་འཆར་ཚུལ་དེ་མྱོང་སྟོབས་ངོས་ཟིན་པ་ཞིག་བྱུང་ན་དགག་བྱ་ངོས་ཟིན་པ་བཞག་ཆོག་གི་རེད། འཆར་ཚུལ་དེ་ད་འཆར་ཚུལ་རྐྱང་རྐྱང་ངོས་ཟིན་པས་ཕན་གྱི་མི་འདུག་ཨ། དེ་ལྟར་འཆར་བའི་ཚུལ་དེ་དོན་ལ་ཡོད་པ་ཡིན་ན། འཆར་བ་ལྟར་དོན་ལ་ཡོད་པ་ཡིན་ན་ག་འདྲ་ཞུ་དགོས་རེད་དེ་དགོས་པ་རེད་བ། རྐུན་མ་ངོས་ཟིན་པ་ལ་ཡང་། རྐུན་མ་དེ་གཟུགས་པོ་ཆུང་ཆུང་ཅིག་འདུག། གཟུགས་པོ་རིང་པོ་ཅིག་འདུག། སྟོད་ཐུང་དཀར་པོ་ཅིག་གོན་ཤག་ཟེར་དེ་ཙམ་གྱིས་འགྲིག་ཡོད་མ་རེད་བ། གང་ལྟར་རྐུན་མ་ངོས་ཟིན་པ་ཟེར་དེ་རྐུན་མ་དེ་མི་བརྒྱ་ཕྲག་གི་ནང་ལ་ཡོད་པ་ཡིན་ན་འདི་རེད་ཟེར་ནས་ལམ་སང་ངོས་སུ་མཛུབ་གུ་བཙུགས་ཆོག་ཆོག་འབྱུང་དགོས་རེད་བ། ད་དེའི་བར་འདི་འདྲ་གསུངས་པ་རེད། འོ་ན་དགག་བྱ་ངོས་འཛིན་གྱི་བློ་དེ་བློ་རིགས་བདུན་གྱི་ནང་ནས་གང་ཡིན་ཞེ་ན། འདི་ལ་མཁས་པ་ཁ་ཅིག་བདེན་གྲུབ་དགག་བྱ་ཡིན་པར་ཚད་མས་ངོས་ཟིན་ན་བདེན་མེད་བསྒྲུབ་བྱ་ཡིན་པ་ཤུགས་ཀྱིས་ཟིན་དགོས་ཤིང་། དེ་ལྟ་ན་དགག་བྱ་ངོས་ཟིན་པ་ཉིད་ཀྱིས་བསྒྲུབ་བྱ་གྲུབ་པའི་སྐྱོན་དུ་འགྱུར་རོ་སྙམ་ནས། འགྱུར་རོ་བསམ་ནས་ཡིད་དཔྱོད་ཡིན་ཞེས་གསུངས་མོད། ད་སྔ་མའི་དགོངས་པ་བཀོད་པ་རེད། འདི་བདེན་པ་ཡང་རེད། དགག་བྱ་བདེན་གྲུབ་དེ་གྲུབ་ཚུལ་ག་འདྲས་ཅིག་ཡོད་པ་དེ་སྣང་བརྙན་ཙམ་ངོས་བཟུང་ཡ་རེད་མ་གཏོགས། དགག་བྱ་བདེན་གྲུབ་ཡིན་པ། བདེན་གྲུབ་དགག་བྱ་ཡིན་པ་ཚད་མས་ངེས་པ་ཡིན་ན། ཨ་ནི་དེ་བསྒྲུབ་བྱ་བདེན་མེད་དེ་ཤུགས་ཀྱིས་ངོས་ཟིན་དགོས་ཡ་དེ་བཤད་མ་དགོས་རེད་བ། ཆོས་ཅན་གྱི་སྟེང་དུ་ཐ་སྙད་པའི་བུམ་པ་དང་། བདེན་པས་སྟོང་པའི་བུམ་པ་གཉིས་པོ་དེ་དབྱེ་བ་ཕྱེ་ཡ་དེ་སྟོང་ཉིད་རྟོགས་ཟིན་གྱི་གང་ཟག་ལ་མ་གཏོགས་ཡོང་གི་ཡོད་མ་རེད། དེ་རྗེ་ཡབ་གསུང་ནང་ན་གསལ་པོ་རེད། སྤྱིར་བཏང་ནས་དེ་སྔོན་ཆད་རེད། ཡིད་དཔྱོད་ཀྱིས་ངོས་ཟིན་པ་ཙམ་ལ་ཡིད་བརྟན་བྱས་ནས་དགག་ན་ཧ་ཅང་ཐལ་བས་བྱིན་ནའོ། ཡིད་དཔྱོད་དེ་དཔྱད་མཐའ་མ་རྙེད་པའི་བློ་ཅིག་ཡིན་ཙང་། ཡིད་དཔྱོད་ཀྱིས་ངོས་ཟིན་པ་ཙམ་ལ་ཡིད་བརྟན་བྱས་ནས་དགག་པ་ཡིན་ན། ཨ་ནི་ཧ་ཅང་ཐལ་གྱི་འདུག་ཟེར་ན་ད། ཁྱོད་འདིའི་བཞེད་ཚུལ་དེ་རེད། དེ་ཁ་མི་ངན་རེ་ཞིག་འདུག། དེ་ན་རང་གི་ལུགས་ནི་རྗེས་སུ་དཔག་པའི་ཚད་མར་ཁས་བླངས་ན་རུང་སྙམ་སྟེ། གང་གི་ཕྱིར་ན་བློ་དེ་ནི་བདེན་གྲུབ་དགག་བྱ་ཡིན་པའི་རྒྱུ་མཚན་བསམ་པ་ལས་སྐྱེས་པའི་ཕྱིར་རོ། བདེན་གྲུབ་དགག་བྱར་ཚད་མས་ངོས་ཟིན་པ་ལ། དེ་ཚད་མས་བཀག་དགོས་སམ་མི་དགོས་ཇི་ལྟར་སྙམ། བདེན་གྲུབ་དགག་བྱ་ཡིན་པ་ཚད་མས་ངོས་ཟིན་པ་ལ། ཨ་ནི། ཚད་མས་བཀག་དགོས་ཀྱི་རེད། བཀག་དགོས་པ་ཅིག་བཀག་ཟིན་པ་ཅིག་དགོས་རེད་མི་དགོས་རེད་ཟེར་ལབ་པ་ཡིན་ན། ཕལ་ཆེར་མི་དགོས་པ་ལ་ཆ་བཞག་ཆོག་གི་རེད། དཔེར་ན་ཤིང་གཅིག་བཅད་བྱར་ངོས་ཟིན་པ་ཡིན་ན་ཡང་བཅད་མ་ཟིན་པ་བཞག་པ་ལྟ་བུ་རེད། བྱས་འདི་ཚོ་ད་སྤྱི་དང་། དཔྱད་པ་མང་པོ་བྱས་པའི་ བཀའ་མོལ་ཅིག་དེ་རེད་དེ། ཡིན་ན་ཡང་དགག་བྱ་ཡིན་པར་ངེས་པ་དང་དགག་བྱ་ངོས་ཟིན་པ་དང་། དེ་དགག་བྱ་ཡིན་པར་ངེས་པ་གཉིས་པོ་དེ་ལ་གང་དགག་པར་བྱ་བའི་ཆོས་དེ་ངོས་ཟིན་པ་དང་། ཆོས་དེ་དགག་བྱ་ཡིན་པ་ཙམ་དུ་མ་ཟད་པའི་འགོག་ནུས་པ་མཐོང་བ་དེ་གཉིས་ལ་ཁྱད་པར་ཆེན་པོ་ཅིག་ཡོད་དགོས་ཡ་དེ་བཤད་མི་དགོས་པ་རེད། དེ་ད་ལྟ་ང་ཚོས་ངོས་ཟིན་ཡ་དེ་རྟོག་པའི་མཐའ་བཟུང་གི་ཡོད་ཚུལ་ཅིག་རེད་བ། བདེན་འཛིན་ལྷན་སྐྱེས་ཀྱིས་ཇི་ལྟར་བཟུང་བ་ལྟར། ང་དང་ང་ཡི་བའི་ཆོས་ཅིག་ཡོད་པ་ཡིན་ན། ག་འདྲས་སེ་ཡོད་དགོས་རེད། དེ་ཡོད་ལུགས་ཡོད་སྟངས་ག་འདྲ་རེད། དེ་ཡོད་པ་ཡིན་ན་འདི་འདྲ་ཅིག་ཡོད་དགོས་རེད་བསམ་པའི་སྣང་བརྙན་དེ་བློ་ལ་ཤར་བའམ་བློ་ལ་ངོས་ཟིན་པ་དེ་ལ་ད་དགག་བྱ་ངོས་ཟིན་པ་ལབ་དགོས་པ་རེད། ད་དེ་ཐོས་བྱུང་གི་བློ་རྐྱང་པས་ངོས་ཟིན་ཡ་དེ་ཁག་པོ་ཡིན་གྱི་རེད་བསམ་འདུག་བསམ་བྱུང་གི་ངེས་ཤེས་ཅིག་མ་རྙེད་པ་ཡིན་ན། ཇི་སྲིད་བསམ་བྱུང་ངེས་ཤེས་མ་རྙེད་པ་དེའི་བར་དུ་ཐོས་བྱུང་གི་བློ་རྐྱང་པས་དགག་བྱ་ཇི་མ་ཇི་བཞིན་ཅིག་ངོས་ཟིན་ཡ་ཁག་པོ་ཡིན་གྱི་རེད་བསམ་འདུག་ཡིན་ན་ཡང་དེ་རྗེས་སུ་དཔག་པའི་བློ་ལ་འགྲོ་གི་ཡོད་དམ་མེད་དམ། ངས་དེ་ཚོ་དོ་སྣང་ཞུ་ཡག་གི་རྒྱུ་མཚན་ག་རེ་བྱས་ན། འདིའི་གཞུང་ཆེན་སློབ་གཉེར་གནང་པའི་དགེ་བཤེས་མཁས་པ་མང་པོ་ཡོད་པ་ཡིན་ཙང་། ང་ཚོ་དོ་སྣང་ཡོད་པ་བྱས་ཏེ་སེམས་ཁྲལ་གནང་ཐུབ་ཀྱི་རེད་བསམ་གྱི་ཡོད། བྱས་ཙང་དེ་ཚོ་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དགག་བྱ་ངོས་འཛིན་པའི་མཚམས་ག་རེ་རེད། དེའི་ཐབས་ཤེས་ག་རེ་རེད། ཇོ་བོ་རྗེ་འཆང་གིས་ཡང་ཡང་གསུང་ཡག་ལ་ཡ། མི་གཅིག་གཡང་ལ་ལྷུང་སོང་ན། དྲན་ཤེས་བརྟན་པོ་ཡོད་པའི་མི་གཅིག་གཡང་ལ་ལྷུང་སོང་ན། གཡང་ལ་ལྷུང་བའི་སྐབས་ལ་ཡ། ད་ང་ཡི་གླང་གཡང་ལ་ལྷུང་སོང་། བརྡབ་ཀྱི་རེད་ཤི་གི་རེད་བསམ་པའི་འཇིགས་སྐྲག་ཆེན་པོ་དེ་སྐྱེ་བའི་སྐབས་ལ་ཡ། ད་ང་ལྷུང་སོང་བསམ་པའི་ངར་འཛིན་ཤུགས་ཆེན་པོ་ཅིག་གསལ་པོ་བྱས་ཡོང་གི་རེད། དེ་འདྲ་བའི་ངར་འཛིན་དེ་ངའི་ཕུང་པོ་ལྷུང་སོང་བསམ་གྱི་ཡོད་མ་རེད། ངའི་ཡན་ལག་ལྷུང་སོང་བསམ་གྱི་ཡོད་མ་རེད། ངའི་མིང་ལྷུང་སོང་བསམ་གྱི་ཡོད་མ་རེད། དེ་ཚོ་གང་ལ་ཡང་མ་ལྟོས་པའི་ང་ལྷུང་སོང་བསམ་པའི་ངར་འཛིན་གྱི་བློ་ཤུགས་ཆེན་པོ་ཅིག་སྐྱེ་གི་རེད་ཟེར། དེ་འདྲའི་སྐབས་ལ་ཡང་ན་གཞན་གྱིས་རང་ལ་གཞི་མེད་སྒྲོ་འདོགས་ཀྱི་སྐྱོན་བཏགས་ལ་སོགས་བྱས་ནས་ཁོང་ཁྲོ་ཆེན་པོ་སྐྱེས་པའི་སྐབས་ལ། འཇིགས་སྐྲག་ཆེན་པོ་སྐྱེས་པའི་སྐབས་ལ་ཡང་ང་སྙམ་པའི། ད་དེའི་སྐབས་ཀྱི་ངར་འཛིན་གྱི་བློ་དེ་འཛིན་སྟངས། འཛིན་སྟངས་ཟེར་དུས་སྐབས་ལ་བློས་ཡུལ་ལ། ད་གང་ག་ལ་རྟོག་པ་ཡིན་ཙང་ཡུལ་ལ་འཛིན་པ་དང་ཞེན་པ་གཉིས་ཆ་ལོ་མཉམ་དུ་ཡོང་གི་རེད་བ། དེའི་བློ་ཡི་ཞེན་ཚུལ་དང་འཛིན་ཚུལ་དེ་གསལ་པོ་བྱས་མཐོང་ཐུབ་པ་ཡིན་ན། དེ་འདྲ་བ་མཐོང་པའི་བློ་དེ་ད་དགག་བྱ་ངོས་ཟིན་པའི་བློ་ཅིག་ལ་བཞག་དགོས་རེད། དེ་ནང་ལ་ཡིད་དཔྱོད་ཡོང་ཆོག་གི་རེད། ག་རེ་ཡིན་ནའི་ཡོང་ཆོག་གི་རེད། གཞན་པ་དེ་འདྲ་ཡང་། གལ་སྲིད་བློ་རིག་དབྱེ་བ་བདུན་གྱི་ནང་ལ་མ་ཚུད་པའི་སེམས་བྱུང་གཞན་པ་གཅིག་གིས་ངོས་བྱས་པ་ཡིན་ནའི། སྤྱིར་བཏང་ནས་ང་ཚོས་རང་རྒྱུད་ཀྱི་ཤེས་པ་ཡོད་ཚད་ལ་དེ་ཞིབ་ཚགས་པོ་བྱས་ནས་བལྟས་པ་ཡིན་ན། བློ་རིག་བདུན་གྱི་ནང་ལ། ད་བློ་རིག་དབྱེ་བ་གཉིས་སུ་བྱས། རྟོག་བཅས་དང་རྟོག་མེད། ཚད་མ་དང་ཚད་མིན་དེ་འདྲ་གཉིས་སུ་ཕྱེ་བའི་སྐབས་དེ་གང་ག་འདུས་འགྲོ་གི་རེད་མ་གཏོགས། བློ་རིག་བདུན་དུ་དབྱེ་བའི་སྐབས་དང་། དེ་ནི་སེམས་བྱུང་ནས་དབྱེ་བའི་སྐབས་དེ་ནང་ལ་ངེས་པར་དུ་དེ་ནང་ལ་ཚུད་དགོས་ཡག་གི་ངེས་པ་ཅིག་ཕལ་ཆེར་མེད་པ་རེད་བསམ་གྱི་འདུག་བྱས་ཙང་གང་ལྟར། ངར་འཛིན་གྱི་འཛིན་སྟངས་ཀྱི་ཡུལ། ཞེན་པའི་ཡུལ། རིགས་པ་ཡང་དག་གིས་སུན་ཕྱུང་བར་བྱ་བའི་ཡུལ་ཡིན་པ། འོ་དེ་འདྲ་བ་ཅིག་ལ་ཡ་ཐོག་མ་མ་རིག་པ་ཟེར་གྱི་ཡོད་རེད། ཉོན་མོངས་ཅན་གྱི་མ་རིག་པ་ཟེར་གྱི་ཡོད་རེད། དེ་འདྲ་བའི་བློ་དེ་འཛིན་སྟངས་ཀྱི་ཡུལ་གྱི་ཇི་ལྟར་གྲུབ་པ་ཅིག་མཐོང་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་མཐོང་བའི་རྗེས་ལ་དེ་འདྲ་བའི་ངོ་བོར་གྲུབ་པ་མེད་པ་ཅིག་རིགས་པས་སྒྲུབ་ཡིན་ན། ད་དེའི་སྟེང་གི་གནས་ལུགས་དེ་གོ་བ་རེད། རྟོགས་པ་རེད། ད་གནས་ལུགས་རྟོགས་པའི་རྗེས་ལ་དཀའ་ངལ་གཉིས་པ་རུ་དེ་ག་རེ་འཕྲད་དགོས་རེད་ཟེར་ན། རང་ངོས་ནས་གྲུབ་པ་བཀག་པའི་རྗེས་ལ་ཡང་མིང་རྐྱང་བཏགས་ཡོད་ཙམ་གྱིས་ཐ་སྙད་པའི་ཆོས་ག་འདྲས་བཞག་གི་རེད། ཐ་སྙད་ཚད་གྲུབ་ཀྱི་འཇོག་སྟངས་དེ་ག་འདྲས་རེད། དེ་གཉིས་དེ་སྟོང་པ་ཉིད་ཀྱི་དོན་དཔྱད་པའི་སྐབས་ལ་དང་པོའི་དཀའ་ངལ་དེ་དགག་བྱ་ངོས་ཟིན་སྟངས་བྱས། གཉིས་པའི་དཀའ་ངལ་དེ་དགག་བྱ་བཀག་པའི་རྗེས་ལ་ཡང་ཐ་སྙད་པའི་ཆོས་ལྷག་ཡ་དེ་ག་འདྲས་ཅིག་ལྷག་གི་རེད། དེ་ཡིས་མིང་རྐྱང་བཏགས་ཡོད་ཙམ་དུ་ག་འདྲས་གནས་ཐུབ་ཀྱི་རེད། ལྷག་པར་དུ་ཐལ་འགྱུར་བའི་ལུགས་ལ་ཡང་དངོས་པོ་ཐམས་ཅད་རྟོག་པས་བཏགས་ཙམ་ཡིན་པ། ད་དེ་གཞུང་ལུགས་མང་པོའི་ནང་ནས། འཕགས་པ་ཡབ་སྲས་ཀྱི་གཞུང་ལུགས་མང་པོའི་ནང་ནས། མིང་དང་རྟོག་པས་བཏགས་ཙམ་ཡིན་པ། གལ་སྲིད་མིང་མེད་པ་ཡིན་ན་ཡང་རྟོག་པས་བཏགས་ཙམ་ཡིན་པ། དེ་ཤུགས་ཆེན་པོ་གསུངས་པ་ཡིན་ཙང་། འདོགས་བྱེད་ཀྱི་རྟོག་པ་ག་འདྲས་ཅིག་དགོས་ཡོད་པ་དང་། དེ་འདོགས་པའི་ཚུལ། ད་ལྟ་ངས་ལུང་དྲངས་ཡག་གི་མཁས་པ་དེས་ཡང་ཕྱག་དཔེ་དེའི་ནང་ནས་གཞན་དག་ཅིག་ལ་ཡང་། ཆོས་ཐམས་ཅད་ལ་འདོགས་བྱེད་ཀྱི་རྟོག་པ་མེད་ནས་སྐྱོན་ཡོད་མ་རེད། སྐྱོན་ཡོད་མ་རེད་མདོག་མདོག་དེ་འདྲས་ཅིག་གསུངས་བྱས་དེ་ཡ་མཚན་པོ་རེད་ཅིག་རེད། དངོས་པོ་གཅིག་སྲང་ལ་གཞལ་ནས་སྲང་གང་རེད་སྲང་དོ་རེད་ཟེར་ཡག་གི་ཚད་གཞི་བྱུང་ཚར་སོང་ན། དེ་དང་འདྲ་བའི་དངོས་པོ་གཞན་པ་དེ་ཚོ་ལ་ཡང་སྲང་ལ་མ་གཞལ་བ་ཡིན་ན་ཡང་སྲང་གང་རེད་སྲང་དོ་རེད་ཟེར་བྱས་ནས་ལྗིད་ཚད་དེ་དཔག་ཐུབ་དགོས་པ་རེད། དེ་ཡིན་ཙང་དངོས་པོ་འགའ་ཤས་རྟོག་པས་བཞག་པ་ལ་བརྟེན་ནས། དངོས་པོ་འགའ་ཤས་ལ་འདོགས་བྱེད་ཀྱི་རྟོག་པ་མེད་པ་ཡིན་ན་ཡང་། ཆོས་ཐམས་ཅད་ལ་འདོགས་བྱེད་ཀྱི་རྟོག་པ་དགོས་པ་ཁས་ལེན་པའི་སྐབས་ལ། འདོགས་བྱེད་ཀྱི་རྟོག་པ་ལ་ཡང་འདོགས་བྱེད་ཀྱི་རྟོག་པ་དགོས་དུས་སྐབས་ལ་འཛམ་གླིང་ཐོག་མེད་ནས་ཐར་འགྲོ་ཡ་རེད་བོ། ད་དེ་འདྲའི་ད་རྟོག་གེ་པའི་སྐད་ཆ་མང་པོ་བཤད་ཡ་ཡོད་རེད་བ། སངས་རྒྱས་ཁོ་ནའི་སྤྱོད་ཡུལ་དུ་གྱུར་པའི་དངོས་པོ་ཡོད་དམ་མེད། གལ་སྲིད་སངས་རྒྱས་ཁོ་ནའི་སྤྱོད་ཡུལ་དུ་གྱུར་པའི་དངོས་པོ་ཅིག་ཡོད་པ་ཡིན་ན། ཨ་ནི་དེ་རྟོག་པས་ག་འདྲས་སེ་བཏགས་ཀྱི་རེད། ལ་སོགས་པ། དེ་འདྲས་ཀྱི་གནས་སྟངས་ཡོང་གི་རེད་བ། ཡང་རྟོག་པས་གང་བཏགས་ཡིན་པ་ཡང་མི་འགྲིག་པ་རེད། ཐག་ཁྲ་ལ་སྦྲུལ་དུ་བཏགས་ན་ཡང་སྦྲུལ་གྱི་བྱ་བ་བྱེད་མི་ནུས་པ། སྦྲུལ་གྱི་ཕུང་པོ་ལ་སྦྲུལ་དུ་བཏགས་པའི་སྐབས་ལ་སྦྲུལ་གྱི་བྱ་བ་བྱེད་ནུས་པ། ད་དེ་གཉིས་པོ་དེ་གང་གི་དབང་གིས་བྱས་པ་རེད་ཟེར་ན། གདགས་གཞིའི་སྟེང་ནས་ཁྱད་པར་ཡོད་མེད། གདགས་གཞི་མཚན་ཉིད་དང་ལྡན་མ་ལྡན་གྱི་ཁྱད་པར་བཤད་པ་ཡིན་ན། རང་རྒྱུད་པ་ཆགས་འགྲོ་བ་རེད། རང་ངོས་ནས་མ་གྲུབ་པ་དང་། རང་གི་མཚན་ཉིད་ཀྱིས་མ་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ་དང་རང་ངོས་ནས་གྲུབ་པ་ཐ་སྙད་དུ་ཡང་མེད་པ་ཁས་ལེན་མཁན་གྱི་ཐལ་འགྱུར་ལུགས་ལ་ཡང་། གདགས་གཞི་ཐོག་ལ་ཁྱད་པར་ཕྱེ་ཡག་དང་བལྟ་ཡག་གི་གོ་སྐབས་དེ་ཡོད་མ་རེད། ད་ག་རེ་བྱས་ནས་བལྟ་དགོས་རེད་ཟེར་ན། ཐ་སྙད་པའི་ཚད་མ་གཞན་གྱིས་གནོད་དང་མི་གནོད་ཀྱི་ཐོག་ནས་བལྟ་དགོས་ཡ་ཆགས་དགོས་རེད། ད་ཐ་སྙད་པའི་ཚད་མ་གཞན་གྱིས་གནོད་མི་གནོད་ཀྱི་ཕྱོགས་ལ་ལྟ་དུས་སྐབས་ལ་ཡང་། ད་ཐ་སྙད་པའི་ཚད་མ་གཞན་དེ་ཚད་མ་ཡིན་པའི་རྒྱུ་མཚན་ག་རེ་ཡོད་རེད། ག་འདྲ་ཅིག་ལ་ཚད་མ་མ་ཡིན་པ་བཞག་གི་རེད། ག་འདྲ་ཅིག་ལ་ཚད་མ་ཡིན་པ་བཞག་གི་རེད། དེ་ཡང་གང་བརྟེན་ནས་བཞག་གི་རེད་ཚུལ་སྐོར། དེ་ཡང་ཐོགས་མེད་ཆགས་ཡག་གི་བཟོ་འདྲ་བ། འདི་བྱེད་དུས། རྟོག་གེ་རིག་པ་རང་གི་ཐ་དད་པ་ཡིན་ན། མྱོང་ཐོག་ནས། སྒོམ་པའི་མྱོང་ཐོག་ནས་གོ་བ་ཅིག་མེད་པ་ཡིན་ན་ཚུར་ལ་ཡ་རྟོག་གེ་རིག་པ་ཐ་རྐྱང་རྐྱང་གི་མཐའ་ལ་བཅད་པ་ཡིན་ན། གནས་ཚུལ་ཞིབ་ཚགས་པོ་རྟོགས་ཡ་ཁག་པོ་རེད་དེ་རེད་བ། དེ་འདྲ་ཡིན་ཙང་། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་གཟུགས་གཞན་མ་ཡིན་ནོ། གི་དོན་དེ་ཡག་པོ་བྱས་ནས་མགོ་ཚོས་པ་བྱས་པ་ལ་ཡ། གཟུགས་གང་གིས་སྟོང་པར་གྱུར་པའི་སྟོང་ཆའི་དགག་བྱ་དེ་ནོར་འཁྲུལ་མེད་པ་ཞིབ་ཚགས་པོ་བྱས་ངོ་ཤེས་དགོས་ཡ་དེ། དེ་ངོ་ཤེས་པའི་བློ་དེ་ཡང་བློ་བཅོས་མ་དང་རྟོག་པ་ཙམ་མ་ཡིན་པ་ཡིད་བརྟན་བྱེད་ཆོག་ཡག་གི་བློ་གཅིག་དགོས་ཡ་དང་། དེ་ངོ་ཤེས་པའི་རྗེས་ལ་ཡ། རིགས་པ་ཡང་གང་ཡང་རུང་བ་གཅིག་གིས་བརྟག་དཔྱད་བྱས་ནས་དེ་འགོག་ཡ་དང་། དེ་འགོག་ནས་ནི་སྟོང་པ་དེ་གོ་སོང་ན། དེ་ནི་གཟུགས་དེ་སྟོང་པ་ཡིན་པའི་གོ་དོན་ངོ་མ་དེ་དེ་དུས་རྙེད་ཀྱི་རེད་བ། བྱས་ཙང་སྟོང་ཉིད་སྒྲུབ་པའི་རིགས་པ་བཤད་པའི་སྐབས་ལ་གནད་བཞི་ཟེར་ནས། གནད་བཞིའི་ནང་ནས་དགག་བྱ་ངེས་པའི་གནད་དེ་དང་པོ་བཤད་ཀྱི་འདུག་ཁྱབ་པ་ངེས་པའི་གནད། དེ་ནི་རྟགས་ངེས་པའི་གནད། རྟགས་ལ་གཅིག་དུ་བྲལ་ལྟ་བུ་ཡོད་པ་ཡིན་ན་གཉིས། རྟེན་འབྲེལ་ལྟ་བུ་ནི་གཅིག་རེད། དགག་བྱ་ངེས་པའི་གནད། ཁྱབ་པ་ངེས་པའི་གནད། རྟེན་འབྲེལ་ངེས་པའི་གནད་ཟེར་རོ་འདུག་ཟེར་ནས། འོ་དེ་བྱེད་དུས་སྐབས་ལ། བྱས་ཙང་གང་གིས་སྟོང་པར་བྱ་བ་དང་། གང་སྟོང་པར་གྱུར་པ་དང་། སྟོང་པའི་རྗེས་ལ་ཡང་གཟུགས་དེ་ག་འདྲས་སེ་ལྷག་གི་ཡོད་པ། གཟུགས་སྟོང་པའོ་ཟེར་ནས་གསུངས་མ་ཐག་ཏུ་དེ་མ་བཞག་པ་བྱས་ནས་སྟོང་པ་ཉིད་གཟུགས་སོ་ཟེར་ནས་གསུང་དགོས་ཡ་དེ། གཟུགས་ཀྱི་སྟེང་དུ་རང་ངོས་ནས་གྲུབ་པའི་གཟུགས་ཡོད་པ་བཀག་པའི་རྗེས་ལ་ཡང་ཐ་སྙད་པའི་གཟུགས་དེ་ལྷག་གི་ཡོད་པ་དང་། ཐ་སྙད་པའི་གཟུགས་ཀྱི་ལྷག་སྟངས་དེ་ཡང་སྟོང་པ་ཡིན་པའི་རྒྱུ་མཚན་གྱིས་ལྷག་གི་ཡོད་པ། གལ་སྲིད་གཟུགས་སྟོང་པ་མ་ཡིན་པ་ཡིན་ན། ཨ་ནི་ཐ་སྙད་པའི་གཟུགས་དེ་བཞག་མི་ཐུབ་པ། གང་ལྟར། རང་ངོས་ནས་གྲུབ་པ་དང་རང་གི་མཚན་ཉིད་གྲུབ་པ་རྡུལ་ཙམ་ཞིག་ཡོད་པ་ཡིན་ན་ཡང་བྱ་བྱེད་རྟེན་འབྱུང་གི་རྣམ་གཞག་མི་འཐད་པ་དེ་ཐལ་འགྱུར་བའི་ད་ཞེས་པ་ལ་ཐུན་མོང་མ་ཡིན་པ་ཞིག་རེད་པ། དེ་ཡིན་དུས་སྐབས་ལ་ཡང་། སྟོང་པ་ཉིད་གཟུགས་སོ་ཟེར་དུས་སྐབས་ལ་ཐ་སྙད་པའི་གཟུགས་ཇི་ལྟར་འཇོག་པའི་ཚུལ་དེ་གསུང་དགོས་པ་རེད་པ། བྱས་ཙང་དེ་ཡག་པོ་བྱས་ཤེས་པ་ལ་ཡང་ཐ་སྙད་རྟེན་འབྱུང་གི་རྣམ་གཞག་དེ་ཤེས་དགོས་པ་དེ་གལ་ཆེན་པོ་འདུག་ཟིན་པ་རེད། དེ་བར་ལ་གསོལ་ཇ་དང་ཐུགས་སྤྲོ་ཡིན། འོ་འདུག་བྱས་ནས་ད་ལན་དང་པོ་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་སུ་སློབ་ཚུལ་དེ་ལ་ཡང་སྟོང་ཉིད་བཞི་སྦྱོར་ཟེར་བྱས་ནས་གྲགས་ཆེ་བའི་མདོ་ཅིག་རེད། ད་ལྟ་ད་འདི་སྐད་སུ་ཞུས་པ་ནང་བཞིན་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པས་མང་ཆེ་བ་ཅིག་གིས་ཤེར་ཕྱིན་གྱི་མདོ་སངས་རྒྱས་ཀྱི་བཀའ་ལ་ཁས་མི་ལེན་པ་རེད། བཀའ་ལ་ཁས་ལེན་པ་ཡིན་ན་ཡང་དྲང་དོན་དགོངས་པ་ཅན་དུ་འགྲེལ་བ་མ་གཏོགས། སོ་སོའི་ལྟ་བ་དང་བསྟུན་ནས་འགྲེལ་བཤད་མེད་པ་རེད། འགྲེལ་བཤད་རྒྱབ་པ་ད་ལྟ་མཇལ་ཡ་མེད་པ་རེད། སེམས་ཙམ་པས་གོ་ལ་བབ་པ་དྲང་དོན་གྱི་མདོ་ལ་ཁས་ལེན་གྱི་རེད་དེ། ཡིན་ན་ཡང་དྲང་དོན་ལ་འགྲེལ་བའི་སྐབས་ལ་ཡང་ཁོ་རང་ཚོའི་ལྟ་གྲུབ་དང་མཐུན་པ་བྱས་ནས་འགྲེལ་བའི་ཚུལ་ཅིག་ཡོད་རེད། བྱས་ཙང་ཤེས་རབ་སྙིང་པོ་ལྟ་བུ་ལ་བསྟུན་པ་ཡིན་ནའི། གཟུགས་སུ་སྣང་བ། གཟུགས་སུ་སྣང་བ་དེ། ད་མངོན་སུམ་ལ་གཟུགས་སུ་སྣང་བའི་གཟུགས་ཅིག་ཡོད་རེད་བ། དེ་འདྲ་བ་དེ་གཟུང་འཛིན་གཉིས་ཀྱིས་སྟོང་པའི་རང་རིག་རེད། རང་རིག་དེ་གཟུགས་སུ་སྣང་བ་རེད། གཟུགས་སུ་སྣང་བ་རང་རིག་ལས་གཞན་མ་ཡིན། རང་རིག་ཀྱང་གཟུགས་སུ་སྣང་བ་ལས་གཞན་མ་ཡིན། འོ་འདུག་སེ་བྱས་ནས། གཟུང་འཛིན་གཉིས་སྟོང་གི་སྟོང་ཉིད་དེ་སྦྱར་ནས་ཁོ་རང་ཚོས་དེ་འགྲེལ་པ་དེ་དེ་འགྲེལ་བ་རེད། ད་ཐལ་འགྱུར་བའི་བཤད་དོན་དེ་དུས་ནས་བཀའ་ཅི་ཞུ་བ་ནང་བཞིན་རེད། གཟུགས་སུ་སྣང་བ་ཡིན་ཙང་། སྣང་བ་ལྟར་གྱི་གང་ལ་ཡང་མ་ལྟོས་པར་རང་གི་ངོ་བོས་གྲུབ་པའི་ཆོས་མེད་པ་ཡིན་ཙང་། སྣང་བའི་རྒྱུ་མཚན་གྱིས་སྟོང་པ་རེད། སྟོང་པ་ཡིན་པའི་རྒྱུ་མཚན་གྱིས་རང་ངོས་མ་གྲུབ་པ་ཡིན་ཙང་། རྟེན་འབྱུང་བཏགས་ཡོད་སྒོ་ནས་རྒྱུ་འབྲས་རྣམ་གཞག་དེ་བལྟས་པ་ཡིན་དུས་སྐབས་ལ་ཡ། སྟོང་པ་ཉིད་དེ་གཟུགས་རང་ངོ་བོ་ལས་ཤར་གྱི་ཡོད་རེད། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། གཟུགས་འཇོག་པའི་སྐབས་ལ་དེ་ལས་གཞན་པའི་གཟུགས་ཀྱི་སྟོང་པ་ཉིད་ཟེར་ཡ་དེ། དེ་ལས་ངོ་བོ་ཐ་དད་པ་ཅིག་བཞག་ཡོད་མ་རེད། སྟོང་པ་ཉིད་ལས་གཟུགས་གཞན་མ་ཡིན་ནོ། གཟུགས་ཀྱི་སྟེང་གི་སྟོང་པ་ཉིད་ལས་གཞན་པའི་ཨ་ནི་གཟུགས་ཀྱི་ཐ་དད་བཞག་རྒྱུ་ཡོད་མ་རེད། དེ་ཡིས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་པོ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད། ད་བདེན་གཉིས་ངོ་བོ་གཅིག་ཡིན་ན་སྐྱོན་བཞི་འཇོག་ཚུལ་དང་། བདེན་གཉིས་ག་རེ་ཟེར། བདེན་གཉིས་ངོ་བོ་ཐ་དད་ཡིན་ན་སྐྱོན་བཞི་འཇོག་ཚུལ་དང་། ལྡོག་པ་གཅིག་ཡིན་ན་སྐྱོན་བཞི་འཇོག་ཚུལ་ལ་སོགས་པ་གསུངས་པ་བྱས་ཏེ་འདི་གཅིག་པ་རེད། གང་ལྟར་འདི་དོན་གྱི་ཁོག་རུ་སྤྱི་བོ་ག་རེ་རེད་ཟེར་ན། ཆོས་ཐམས་ཅད་ཀྱི་གནས་སྟངས་དེ་བདེན་པ་གཉིས་ཀྱི་ངོ་བོ་ལ་གནས་པ་དེ། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་བདེན་པ་གཉིས་ལ་ཡང་དག་བརྟེན་གསུངས་ནང་བཞིན་དེ་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད། ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ནང་ལ་ཆོས་ཐམས་ཅད་བདེན་པ་གཉིས་ཀྱི་ནང་ལ་འདུས། བདེན་པ་གཉིས་ཟེར་དུས་སྐབས་ལ། འཕགས་པའི་མཉམ་གཞག་གི་ངོ་བོར་བདེན་པའི་དོན་དམ་བདེན་པ་དང་། འཇིག་རྟེན་ཀུན་རྫོབ་ཀྱི་བློའི་ངོར་བདེན་པའི་ཀུན་རྫོབ་བདེན་པ་བཅས། དངོས་པོ་ག་འདྲ་ཡིན་པ་ཡིན་ན་ཡང་། དངོས་པོ་དེའི་དོན་གྱི་གནས་ལུགས་མཐར་ཐུག་པ་དེ། འཕགས་པའི་མཉམ་གཞག་གིས་གཟིགས་པ་ནང་བཞིན། རང་གི་མཚན་ཉིད་ཀྱིས་མ་གྲུབ་པ། རང་ངོ་བོས་མ་གྲུབ་པ། མིང་རྐྱང་བཏགས་ཡོད་ཙམ་ལས་མེད་པ་ཅིག་བདེན་པར་མ་གྲུབ་པ་ཅིག་བདེན་པར་གྲུབ་པས་སྟོང་པ་དེ། མཐར་ཐུག་པའི་གནས་སྟངས་དེ་བྱས། ད་འཇིག་རྟེན་ཡོངས་གྲགས་ལ་ཡང་ཐ་སྙད་ཀྱི་བྱ་བ་བྱེད་པའི་སྐབས་ལ་ཀུན་རྫོབ་པའི་བདེན་པ། དངོས་གནས་དྲང་གནས་བདེན་པ་མིན་པ་ཡིན་ན་ཡང་། བློ་ཀུན་རྫོབ་པའི་ངོ་ལ་ཡང་བྱ་བྱེད་ཐམས་ཅད་འཐད་པ་ཡིན་ཙང་ཀུན་རྫོབ་པའི་བདེན་པ། ཀུན་རྫོབ་པ་ཟེར་ཡ་དེ། དྲི་མ་དང་བཅས་པ་དང་། འཁྲུལ་པ་དང་། ཡང་དག་པ་མ་ཡིན་པ་དང་། དེ་འདྲའི་སྣ་ཚོགས་ཅིག་ལ་འཇུག་པ་རེད། བྱས་ཙང་དེ་འདྲ་བའི་འཇིག་རྟེན་ཐ་སྙད་པའི་བློ་ཀུན་རྫོབ་པའི་ངོ་བོ་ལ་བདེན་པ་ལྟ་བུར་མཐོང་བ་ཡིན་ཙང་། དེའི་ངོར་བདེན་པ་དེར་མངོན་པ་ཡིན་ཙང་དེ་ལ་བདེན་པ་ཞེས་ཐ་སྙད་བཞག་ནས་འདུག་སེ། ད་དེ་ནས། ད་དེ་ཐ་མ་དེ་དག་རེད། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་གཟུགས་གཞན་མ་ཡིན་ནོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཟེར་དུས་སྐབས་ལ། གཟུགས་ཀྱི་ཐ་སྙད་པའི་ངང་ཚུལ་དེ་ལས་ངོ་བོ་གཞན་ཞིག་ཏུ། གཟུགས་ཀྱི་དོན་དམ་པའི་ངོ་བོ་སྟོང་པ་ཉིད་དེ་དེ་ལས་ངོ་བོ་ཐ་དད་པ་ཅིག་བཞག་ཡོད་མ་རེད། ད་ག་ནང་བཞིན་སྟོང་པ་ཉིད་ལས་ཀྱང་ཐ་སྙད་པའི་ཆོས་ཚུལ་ཡོད་མ་རེད། ད་དེ་གཟུགས་ལ་བརྗེད་པ་སོང་ཚར་རྗེས་ལ་ཕུང་པོ་གཞན་པ་ཚོ་ལ་ཚོར་བ་འདུ་ཤེས་འདུ་བྱེད་ན་རྣམ་པར་ཤེས་པ་ནི་སྟོང་པའོ། ད་དེ་ཚོ་ཚང་མ་ལ་ལས་ཁོང་ཚོ་གཟུགས་ལ་སྦྱར་བ་ནང་བཞིན། གཟུགས་ལ་ཐོག་མར་གསུངས་པ་དེ། ཕུང་པོ་ལྔའི་ནང་ནས་གཟུགས་ཀྱི་ཕུང་པོ་དེ་སྣོད་ལྟ་བུ་ཡིན་པ་དང་། འདོད་སྡང་གི་ཉོན་མོངས་ལ་སོགས་པ་ཐམས་ཅད་མང་ཆེ་བ་ཅིག་གཟུགས་ཀྱི་ཕུང་པོ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་། དེའི་དབང་གིས། དེ་གསུངས་ཡོད་རེད། གཟུགས་དེ་རྒྱས་པར་གསུངས། དེ་ནི་ཕུང་པོ་གཞན་པ་དེ་བྱས་ཏེ། མདོར་བསྡུས་སྦྱར་བ་ཟེར་ནས་མི་འདུག་ད་གཅིག་པ་ཡིན་གསུངས་འདུག་གསུངས་རེད། ད་དེ། ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ལ། སྟོང་པ་ཉིད་ཀྱི་དོན་ལ་བྱང་ཆུབ་སེམས་དཔའ་ཚོས་ཐོག་མར་འཇུག་པའི་སྐབས་ཀྱི་གནས་སྟངས་དང་གཞི་རིམ་གྱི་བདེན་པ་གཉིས་ཀྱི་གནས་སྟངས་གསུངས་པ་རེད། ད་མཐོང་ལམ་གྱི་གནས་སྐབས་སློབ་ཚུལ་དེ་ལ། ཤཱ་རིའི་བུ་དེ་ལྟ་བས་ན། ད་འདིའི་སྐབས་ལ་ཡང་། གོང་དུ་བཤད་པའི། གཟུགས་སྟོང་པ་དང་སྟོང་པ་ཉིད་གཟུགས། གཟུགས་ལས་སྟོང་པ་ཉིད་གཞན་མེད། སྟོང་པ་ཉིད་གཟུགས་གཞན་མ་ཡིན་པའི་རྒྱུ་མཚན་དེའི་ཕྱིར་ན། ཨ་ནི་ཆོས་ཐམས་ཅད་སྟོང་པ་ཉིད་རེད། ཆོས་ཐམས་ཅད་ཟེར་བ་ལ་འདུས་བྱས་དང་འདུས་མ་བྱས་ཆོས་ཐམས་ཅད། ཀུན་ནས་ཉོན་མོངས་ཕྱོགས་དང་རྣམ་བྱང་ཆོས་ཐམས་ཅད་དང་། ཆོས་ཀྱི་ངོ་བོར་གྲུབ་པ་རང་ངོས་འཛིན་པ་གང་ཡིན་པ་ཐམས་ཅད་དེ། རང་ངོས་ནས་མ་གྲུབ་པའི་སྟོང་པ་ཉིད་རེད། སྟོང་པ་ཉིད་དེ་ཟེར་ཡ་དེ་གི། རྣམ་པར་ཐར་པའི་སྒོ་སྟོང་པ་ཉིད་བསྟན་པ་རེད། ད་རྣམ་ཐར་སྒོ་གསུམ་གྱི། གང་ཡིན་ཟེར་ན་མཐོང་ལམ་གྱི་གནས་སྐབས་སུ་སྟོང་པ་ཉིད་ཀྱི་དོན། དོན་སྤྱིའི་ཚུལ་དུ་མ་ཡིན་པར་མངོན་སུམ་དུ་གཟིགས་པ་ཡིན་ཙང་། དེའི་སྐབས་ལ་ཡང་རྣམ་ཐར་སྒོ་གསུམ་གྱི་རྣམ་གཞག་དེ་སླེབས་ཡོད་རེད་བ། སྟོང་པ་ཉིད་ཟེར་ཡ་དེ་རྣམ་པར་ཐར་པའི་སྟོང་པ་ཉིད་བྱས། མཚན་མ་མེད་པ་མ་སྐྱེས་པ་མ་འགགས་པ། དྲི་མ་མེད་པ་དྲི་མ་དང་བྲལ་བ་མེད་པ། དཔེ་ཆ་འགའ་ཞིག་ནང་ལ་དྲི་མ་མེད་པ་དྲི་མ་དང་བྲལ་བ། བྲི་བ་མེད་པ་གང་བ་མེད་པ་དེ་འདྲ་ཡོང་གི་འདུག་དེ་ཕལ་ཆེར་མ་དག་པ་འདྲ། དྲི་མ་མེད་པ་དྲི་མ་དང་བྲལ་བ་མེད་པ་ཟེར་ཡ་དེ་གཉིས་ཆ་གོ་དགོས་པ་རེད། བྲི་བ་མེད་པ་གང་བ་མེད་པ། མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་མེད་པ་ཟེར་ཡ་དེ་རྣམ་པར་ཐར་པའི་སྒོ། མཚན་མ་མེད་པ་བསྟན་པ་རེད། བྲི་བ་མེད་པ་གང་བ་མེད་པའོ་ཟེར་ཡ་དེ་རྣམ་པར་ཐར་པའི་སྒོ་སྨོན་པ་མེད་པ། འདུག་སེ་བྱས། བྲི་བ་མེད་པ་གང་བ་མེད་པ་ཞེས་པ་དེ། སློབ་པ་བ་དང་མི་སློབ་པ་ལ་སྦྱར་ཡ་དང་། སོ་སྐྱེ་དང་འཕགས་པ་ལ་སྦྱར་ཡ་དེ་འདྲའི་འགྲེལ་ཚུལ་སྣ་ཚོགས་བྱུང་གི་འདུག་གང་ལྟར་བྲི་བ་དང་གང་མེད་པ་དེ་རྣམ་པར་ཐར་པའི་སྒོ་སྨོན་པ་མེད་པ་ཟེར། ད་མ་ཧཱ་ཅན་གྱི། མ་ཧཱ་ཅན་ཞེས་པ་དེ་འགྲེལ་མཛད་ཅིག་རེད། ཁོང་གིས་གསུང་ཚུལ་ནང་བྱས་པ་ཡིན་ན། རྣམ་པར་ཐར་པའི་སྒོ་སྟོང་པ་ཉིད་དང་། རྣམ་པར་ཐར་པའི་སྒོ་མཚན་མ་མེད་པའམ་མཚན་ཉིད་མེད་པ་གཉིས་པོ་དེ། མཐོང་ལམ་གྱི་སྡུག་བསྔལ་ཆོས་ཤེས་དང་རྗེས་ཤེས་ལ་གཉིས་ཀྱིས་དམིགས་པ་བྱེད། དེ་མ་སྐྱེས་པ་དང་མ་འགགས་པ་གཉིས་པོ་དེ་ཀུན་འབྱུང་ཆོས་ཤེས་དང་རྗེས་ཤེས་བྱེད། དྲི་མ་མེད་པ་དང་དྲི་མ་བྲལ་བ་མེད་པ་དེ་ལམ་ཆོས་ཤེས་དང་རྗེས་ཤེས་བྱེད། བྲི་བ་མེད་པ་དང་གང་བ་མེད་པ་དེ་འགོག་པ་ཆོས་ཤེས་རྗེས་ཤེས་བྱེད། ཆོས་ཤེས་དང་རྗེས་ཤེས་16་གི་རྣམ་གཞག་མཐོང་ལམ་སྐབས་ལ་བཤད་ཀྱི་ཡོད་པ། ད་དེ་མཚན་ཉིད་པ་ཚོས་མཁྱེན་གྱི་རེད། དེ་ཤེས་ཚར་བ་མོ་བ་བྱས། དེ་ད་ལྟ་འདི་ལན་དེ་བདེན་པ་བཞིའི་ཆོས་ཤེས་རྗེས་ཤེས་བྱ་ཚུལ་དེ་མ་ཧཱ་ཅན་གྱི་གསུང་སྟངས་ནང་བཞིན་རེད། ཤཱ་རིའི་བུ་དེ་ལྟ་བས་ན་ཟེར་གྱི་ཚིག་དེ་ལ། བོད་འགྲེལ་དང་རྒྱ་འགྲེལ་ཁ་ཤས་ཀྱི་ནང་ལ་དེ་ལྟ་བས་ན་ཟེར་ཡ་དེ་མེད་པ་བྱས། དེ་ལྟར་ཆོས་ཐམས་ཅད་ཟེར་ནས་བྲིས་པ་དེ་འདྲའི་ཡོང་གི་འདུག་ཡིན་ནའི་དེ་ལྟ་བས་ན་ཞེས་པའི་རྒྱུ་མཚན་འདྲེན་པའི་སྒྲ་དེ་བཞག་ན་ཕལ་ཆེར་དག་པ་མིན་འགྲོ་བསམ། དྲི་མེད་བཤེས་གཉེན་ལ་སོགས་མང་ཆེ་བ་ཅིག་གིས་དེ་ལྟ་བས་ན་ཟེར་ཡ་དེ་དག་པ་ཟེར་བ་རེད། གལ་སྲིད་ཞུས་པ་ནང་བཞིན་རེད། དེ་མདོ་ཆུང་ཆུང་གཅིག་གི་ནང་ནས་ཡི་གེ་མི་འདྲ་བ་དང་ཆད་ལྷག་དེ་མང་པོ་ཡོད་བསྡད་པ་ཅིག་རེད། ཡོད་པ་ཅིག་རེད་ལ། དེ་ཡང་འགྲེལ་མཛད་ཚོས་ཐུགས་སྣང་གནང་ནས་དེ་ཐོག་ལ་བཤད་པ་ཡོད་རེད། ད་དེའི་རྗེས་ལ་གསུམ་པ་སྒོམ་ལམ་སློབ་ཚུལ་དེ་རེད། སྒོམ་ལམ་སློབ་ཚུལ་དེ་ཤཱ་རིའི་བུ་དེ་ལྟ་བས་ན། དེ་ལྟར་མ་རེད། ཤཱ་རིའི་བུ་དེ་ལྟ་བས་ན། སྟོང་པ་ཉིད་ལ་གཟུགས་མེད། ཚོར་བ་མེད། འདུ་ཤེས་མེད། ད་དེ་ནི་མ་ཆ་ཚང་མ་ཐོབ་པ་ཡང་མེད་དོ་ཟེར་དེ་བར་དུ་དེ་རེད། མ་ཧཱ་ཇ་ན་གི་འགྲེལ་པ་བོད་སྐད་ལ་བསྒྱུར་བའི་ནང་ལ་ཡང་། སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་ཟེར་ཡག་གི་ཚབ་ལ། གཟུགས་མ་ཡིན་ཚོར་བ་མ་ཡིན་ཟེར། འདུ་ཤེས་མ་ཡིན་འདུ་བྱེད་མ་ཡིན་ཟེར། མེད་པའི་ཚབ་ལ་མ་ཡིན་ཟེར་ཡག་དེ་བསྒྱུར་ཡོད་རེད། ད་དེ་ཁྱད་པར་གང་ཡང་ཡོད་མ་རེད། ལེགས་སྦྱར་གྱི་སྐད་ལ་དགག་ཚིག་གཅིག་པ་རེད་པ། མ་ཡིན་དང་མེད་དང་། ངས་མཚམས་རེ་བོད་ཀྱི་སྐད་དེ་སྐད་ཡིག་མང་པོའི་དཀྱིལ་ནས་ཞེ་དྲག་ཕྱུག་པོ་རེད་ལབ་ཀྱི་ཡོད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། ཐ་སྙད་ཁ་ཤས་བོད་པ་ལ་ཡོད་པ་གཞན་དག་ལ་མེད་པ་དེ་འདྲ་མང་པོ་ཡོད་རེད། བོད་སྐད་ཀྱི་ནང་ལ་ཡོད་མེད། ཡིན་མ་ཡིན། འདུག་མི་འདུག་རེད་མ་རེད། བྱས་ནས་ཐ་སྙད་མི་འདྲ་བ་དྲུག་ཡོད་རེད། རང་ལ་ལྟོས་ནས་བཤད་པའི་སྐབས་དང་གཞན་ལ་ལྟོས་ནས་བཤད་པའི་སྐབས། དེ་འདྲ་བའི་ཐ་སྙད་མི་འདྲ་བ་དྲུག་པོ་དེ་སྐད་ཡིག་མང་ཆེ་བའི་ནང་ནས་གཅིག་མ་གཏོགས་ཡོད་མ་རེད། ལེགས་སྦྱར་གྱི་སྐད་ཀྱི་ནང་ལོགས་ལ་མང་ཆེ་བ་ཅིག་མེད་ལ་ཡང་། མ་རེད་ལ་ཡང་། མིན་ལ་ཡང་། ཚིག་གཅིག་པ་མ་གཏོགས། མི་འདུག་མ་རེད། མི་འདུག་མ་ཡིན་ཟེར་ཡ་དེ་ཚོ། མེད་ཟེར་ཡ་ཚོ་གང་ག་ལ་ཐ་སྙད་གཅིག་མ་གཏོགས་ཡོད་མ་རེད། དེ་གར་བསྒྱུར་བ་ཡིན་ན་ཁྱད་པར་ཟེར་མཁན་མི་འདུག་ད་འདི་ནང་ལ་གཟུགས་མེད་ཚོར་བ་མེད་ལ་སོགས་པའི་ཕུང་པོ་ལྔ་དེ་བྱས། མིག་དང་རྣ་བ་སྣ་ལ་སོགས་པ་ཚོའི་དབང་པོ་དྲུག་དེ་བྱས། དེ་ནས་གཟུགས་དང་སྒྲ་དྲི་ལ་སོགས་པ་ཡུལ་དྲུག་དེ་བྱས། དེ་ནས་ཁམས་18་བྱས། རྟེན་འབྲེལ་12་བྱས། དེའི་རྣམ་གྲངས་དེ་བྱས་ཏེ། ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་དེ་བྱས་བསྡུ་བའི་སྐབས་ལ་ཡང་། རྣམ་གྲངས་གལ་ཆེ་བ། མངོན་པའི་བསྟན་བཅོས་ཁག་ནས་གསུངས་པའི་གྲངས་ཀ་གྲབས་སྟངས་དེ་རེད། ཕུང་པོ་ལྔ། དབང་པོ་ལྔ། ཡུལ་ལྔ། ཁམས་18། རྟེན་འབྲེལ་ཡན་ལག་12། རྟེན་འབྲེལ་ཡན་ལག་12་ལ་ཡང་ལུགས་འབྱུང་དང་ལུགས་ལྡོག་འོ་འདུག་ཟེར་ནས་ཡོང་གི་རེད་བ། ཀུན་འབྱུང་བ་དང་འགོག་པ་དང་ལམ་མེད་ཡེ་ཤེས་མེད་ཐོབ་པ་མེད། བདེན་པ་བཞི། འོ་འདི་བྱས་ཏེ། ད་སྐབས་འདིར། སྒོམ་ལམ་མཉམ་གཞག་ངོ་ལ་ཡ། གཟུགས་སུ་མེད་པས། འདི་མེད་མེད་ཟེར་ཡ་དེ། ག་པར་མེད་པ་རེད་ཟེར་ན། སྒོམ་ལམ་མཉམ་གཞག་ཡེ་ཤེས་ཀྱིས། ཆོས་ཅན་གཟུགས་ལ་སོགས་པ། གང་ཡང་མཉམ་གཞག་གི་སྣང་ངོ་ལ། དེ་དག་གི་སྟེང་གི་སྟོང་ཉིད་ལ། གཉིས་སྣང་ནུབ་པའི་ཚུལ་གྱིས་མཉམ་པར་བཞག་པ་ཡིན་ཙང་། མཉམ་གཞག་ཡེ་ཤེས་ལས་གཞན་པ་དེ་ཚོ་ལ་ཡ་ག་རེ་ཟ། མཉམ་གཞག་ཡེ་ཤེས་དེའི་ངོ་ལ་གཟུགས་ལ་སོགས་པ་ནས་ཐོབ་པ་དང་མ་ཐོབ་པའི་བར་གྱི་ཆོས་ཐམས་ཅད་མཉམ་གཞག་གི་གཟིགས་ངོར་མེད་པ་ཡིན་ཙང་། ཨ་འདུག་ཟིན་པ་རེད། དེའི་དབང་གིས་ཟིན་པ་རེད། ནང་པའི་མངོན་པའི་སྡེ་སྣོད་ནང་ལ། སྐྱེ་མཆེད་12་དང་ཁམས་18་ཡང་ཡང་གསུང་དགོས་ཡ་དང་། དེ་ཡི་བརྗོད་བྱའི་གཞི་ལ་བཟུང་དགོས་ཡ་གི་རྒྱུ་མཚན། སྤྱིར་བཏང་ཆོས་ཀྱི་རྣམ་གྲངས་ལ་ད་མང་པོ་ཡོད་རེད་བ། འབུམ་གྱི་འགྲེལ་རྐང་། 150་ང་གྲངས་ཅིག་ཡོད་རེད། དེ་ལ་སོགས་པ་དེ་མ་ཡིན་པའི་ད་གྲངས་འདྲེན་མང་པོ་ཡོད་རེད། ཡིན་ནའི་འདི་ནང་ལ་ཡ་ཕུང་པོ་དང་ཁམས་དང་སྐྱེ་མཆེད་དང་དེ་བྱས་དེ་དམིགས་ཀྱིས་བཀར་ནས་ཡོང་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། གྲངས་ཅན་པའི་བདག་ཤེས་རིག་གི་སྐྱེས་བུ་ཟེར་ཡ་ཅིག་ཁས་ལེན་དགོས་པ་རེད། སྤྱིར་བཏང་ད་བདག་ཏུ་འདུས་པ་ཡིན་ཙང་བདག་རེད། དེ་འདྲ་བའི་བདག་དེ་ལ་ཤེས་རིག་གི་སྐྱེས་བུ་ཟེར་ནས་ཕྱི་རོལ་པ་གཞན་པ་ཚོའི་འདོད་ཚུལ་དང་ཕྲན་བུ་མི་འདྲ་བ་བྱས་ནས། ཤེས་རིག་སྐྱེས་བུ་བྱ་བ་ཅིག་གཅིག་རང་ཡིན་པ་ཅིག་རྟག་པ་ཡིན་པ་གཅིག་པུ་ཡིན་པ་དེ་ནི། དེ་ཕུང་པོ་ནང་གནས་པ་དེ། མིག་ལ་སོགས་པའི་དབང་པོའི་སྒོ་ནས་གཟུགས་ལྟ་བ་དང་སྒྲ་ཐོས་པ་སོགས་མ་གཏོགས། བདག་ཤེས་རིག་གི་སྐྱེས་བུ་ལས་གཞན་པའི་གཟུགས་ལ་ལྟ་བའི་མིག་ཤེས་ལ་སོགས་པ་མི་དགོས་པ། དེ་འགོག་པའི་ཆེད་དུ་ཡིན་ཟེར་ནས། མཁས་གྲུབ་རྗེ་གིས་ཚད་མའི་གཞུང་ནང་ལ་གསུངས་ཡོད་ཡིན་པ་རེད། ད་ག་ནང་བཞིན་ནང་པའི་ཆོས་རྩོད་དུས་ལ་བལྟས་པ་ཡིན་ན་ཡང་། འདི་བྱས་ཚང་མ་ལོ་ང་ཡི་བའི་ནང་གི་གཙོ་བོ་རབ་ཅིག་རེད། གང་ཟག་གི་བདག་ཏུ་འཛིན་པའི་སྐབས་ལ་ཡང་ཐོག་མ་ང་ལ་དམིགས་པའི་གང་ལ་ཡང་མ་ལྟོས་པའི་རང་རྐྱ་ཐུབ་པ་རང་རྐྱ་དུ་གྲུབ་པའི་ང་། ང་དེ་ཡི་དེ་ནས་དབང་བསྒྱུར་བྱའམ། ད་འཇིགས་སྐུལ་ལྟ་བུ་ཟེར་ལབ་དགོས་རེད་བ། དེའི་བེད་སྤྱོད་བཏང་ཡ་ལ་ཡང་ང་ཡི་བ་དེ་བྱས་ཏེ། རང་ངོས་ནས་གྲུབ་པའི་བདག་གི་ལོངས་སྤྱོད་བྱ་དབང་བསྒྱུར་བྱ་ལ་ཡང་གཟུགས་དང་ཚོར་བ་ལ་སོགས་པའི་ཕུང་པོ་དང་། མིག་ལ་སོགས་པའི་དབང་པོ་དང་། དབང་པོའི་ཡུལ་ལ་སོགས་པ་བཅས་ཏེ་གང་ག་ལོ། ངར་འཛིན་གྱི་ཞེན་གཞིར་གྱུར་པའི་རང་ངོས་ནས་གྲུབ་པའི་ང་དེ་ཡི་ལོངས་སྤྱོད་བྱའི་ང་ཡི་བ་ཡིན་ཙང་དེའི་དབང་གིས་དམིགས་ཀྱིས་བཀར་ནས་དེ་ཚོའི་ཐོག་ལ་བདག་དེ་བཀག་གི་ཡོད་རེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ། སྡུག་བསྔལ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་ཡེ་ཤེས་མི་ཐོབ་པ་མེད། མ་ཐོབ་པ་ཡང་མེད་དོ། དེ་བྱས། ད་དེའི་རྗེས་ལ་ལྷག་པར་སྒོམ་ལམ་འདི་ལྟ་བུ་ཏིང་ངེ་འཛིན་གནས་སྐབས་ལ་ཡ། སྒོམ་ལམ་འདི་ལྟ་བུ། ཏིང་ངེ་འཛིན་གནས་སྐབས་ལ་ཡ། དེའི་འོག་མ་འདི་རེད། ཤཱ་རིའི་བུ་དེ་ལྟ་བས་ན། བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར། ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་བརྟེན་ཅིང་གནས་ཏེ། ཐོགས་པ་མེད་པའི་ཕྱིར། ཤེས་ ཤེས་རབ་ཀྱི་ཕ་རོལ་ཕྱིན་པར་བསྟན་གྱི་གནས་དེ། དེ་ཡན་ཆད་ཀྱི་སྒོམ་ལམ་ཇི་ལྟ་བུའི་ཏིང་འཛིན་དེ་བྱས། ད་དེ་ནས་མི་སློབ་པའི་ལམ་སློབ་ཚུལ་དེ་ལ་སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དེ། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་འདས་པའི་མཐར་ཕྱིན་ཏོ། ད་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་ཟེར་ཡ་ཕྱིན་ཅི་ལོག་དེ། ཆོས་དང་གང་ཟག་གི་བདག་ཏུ་འཛིན་པའི་བློ་དེ་རེད། ཆོས་དང་གང་ཟག་གི་བདག་ཏུ་འཛིན་པའི་དཔེར་ན་སྒོམ་ལམ་ཇི་ལྟ་བུའི་ཏིང་ངེ་འཛིན་ལ་སློབ་པའི་གནས་སྐབས་ལ་སྦྱར་བའི་སྐབས་ལ་ཡང་ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཕྱིན་པར་བསྟན་གྱི་གནས་ཏེ། འབྲས་བུ་ཐོབ་པའི་དོན་དེ་ཡང་རང་གི་ངོ་བོས་མ་གྲུབ་པ་ཡིན་ཙང་། སྟོང་པ་ཉིད་སྟོང་པ་ཉིད་གསུངས་པ་ནང་བཞིན། གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཐམས་ཅད་སྟོང་པ་ཉིད་ཀྱི་ངོ་བོར་ཤེས་དགོས་པ་ཡིན་ཙང་། དེ་བྱས་པ་རེད། ད་མི་སློབ་ལམ་སློབ་པའི་སྐབས་ལ་ཡང་ག་རེ་རེད་ཅེ་ན། སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དེ། སྒོམ་ལམ་ཇི་ལྟ་བུའི་ཏིང་ངེ་འཛིན་གྱི་སྐབས་སུ། སྒོམ་སྤང་གི་སྐབས་དགུ་པོ་དེ་ཡོངས་སུ་རྫོགས་པ་སྤངས་ཟིན་པ་ཡིན་ཙང་། ཉན་རང་གི་ལམ་སྦྱར་ཡིན་ན། ཉོན་སྒྲིབ་ཆ་ཚང་སྤངས་ཟིན་པ་རེད། སེམས་ལ་སྒྲིབ་པ་མེད་པས། ད་བྱང་ཆུབ་སེམས་དཔའི་ལམ་སྦྱར་བ་ཡིན་ན་སངས་རྒྱས་གོ་འཕང་ཐོབ་འགྲོ་བ་རེད། སེམས་ལ་སྒྲིབ་པ་མེད། སྐྲག་པ་མེད་དེ། སྒྲིབ་པ་མེད་པ་ཡིན་ཙང་། འཇིགས་པ་དེ་ཡོང་དགོས་པ་མ་རེད། འཇིགས་པ་ཟེར་ཡ་དེ་སྒྲིབ་པ་ལ་བརྟེན་ནས་ཡོང་དགོས་རེད་པ། སྒྲིབ་པ་ལ་བརྟེན་ནས་ཉོན་མོངས་དང་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་བྱེད་དེ་ཡོང་དགོས་རེད། དེ་ལ་བརྟེན་ནས་སྐྲག་པ་ཡོང་དགོས་རེད་པ། ད་སྒྲིབ་པ་བྲལ་བ་ཡིན་ཙང་སྐྲག་པ་མེད་པ་རེད། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་འདས་པའི་མཐར་ཕྱིན་ཏོ། ཕྱིན་ཅི་ལོག་གི་བློ། བདེན་འཛིན་མ་རིག་པའི་བློ་ལས་ཤིན་ཏུ་འདས་ནས། དེ་སྤངས་ནས་དེ་ལས་ཤ་ཐག་རིང་པོ་ཕྱིན། མྱ་ངན་ཞེས་པ་དེ་སྒྲིབ་པ་ལ་བཞག་ནས། འདས་པ་ཟེར་ཡ་དེ་སྒྲིབ་པ་སྤངས་པ། མྱ་ངན་འདས་པའི་མཐར། ཐལ་འགྱུར་བའི་ལུགས་ལ། ད་གང་གི་ཕྱིན་རེད། ཉན་རང་ལ་ཡང་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ། སྟོང་ཉིད་རྟོགས་དགོས་པ། ཆོས་ཀྱི་བདག་མེད་རྟོགས་དགོས་པ་དེ་ཡོངས་གྲགས་རེད། རང་རྒྱུད་པ་མན་ཆད་ཀྱིས་ཉན་རང་གི་བསྒོམ་བྱར་གྱུར་པའི་གང་ཟག་གི་བདག་མེད་དང་། བྱང་ཆུབ་སེམས་དཔའི་བསྒོམ་བྱར་གྱུར་པའི་ཆོས་ཀྱི་བདག་མེད་གཉིས་བར་ལ་ཡ། དགག་བྱ་གི་ཕྲ་རགས་ཀྱི་ཁྱད་པར་བཞག་དགོས་རེད། ཐལ་འགྱུར་བས་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་ཟེར་ཡ་དེ། སྟོང་གཞི་ཆོས་ཅན་ངོས་ནས་དབྱེ་བ་ཕྱེ་བ་མ་གཏོགས། དགག་བྱ་གི་ངོས་ནས་སྟོང་པའི་ངོས་ནས་དབྱེ་བ་མི་ཕྱེ་བ་རེད། བྱས་ཙང་ཉན་རང་གི་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་ཡང་སྟོང་པ་ཉིད་རྟོགས་དགོས་པ་དེ་ཐལ་འགྱུར་ཐུན་མོང་མ་ཡིན་པའི་ཁས་ལེན་ཅིག་རེད། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་འདས་པའི་མཐར་ཕྱིན་ཏོ། ད་དེའི་རྗེས་ལ་ཡང་བསྐྱར་ག་རེ་གསུངས་རེད། མཐར་ཕྱིན་པའི་ལམ་དེ་ཡིས་ད་ལྟ་ཡུལ་ཞུགས་བཞིན་པའམ་མ་འོངས་པར་ཡོང་བར་འགྱུར་བའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསླབ་པར་བྱ་བ་ཙམ་དུ་མ་ཡིན་པར། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཕྱིན་པ་དེ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་སོ། འདས་པའི་སངས་རྒྱས། ད་ལྟར་བཞུགས་པའི་སངས་རྒྱས། མ་འོངས་པ་ན་འབྱོན་པར་འགྱུར་བའི་སངས་རྒྱས། དེ་བཅས་ཐམས་ཅད་ཡང་སངས་རྒྱས་ཀྱི་གོ་འཕང་དེ་ལམ་གང་ལ་བརྟེན་ནས་ཐོབ་ཀྱི་རེད་ཟེར་ན། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ལམ་ལ་བརྟེན་ནས་ཐོབ་ཀྱི་རེད། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ལམ་ལ་བརྟེན་ནས། ཕ་རོལ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ། ད་དེ་སངས་རྒྱས་ཀྱི་གོ་འཕང་གི་བླ་ན་མེད་པ་ཟེར་སྐབས་ལ། ཉན་ཐོས་དང་རང་རྒྱལ་གྱི་དགྲ་བཅོམ་པའི་གོ་འཕང་མྱ་ངན་འདས་པའི་གོ་འཕང་ལྟ་བུ་ཡིན་ན། སངས་རྒྱས་ཀྱི་གོ་འཕང་ད་དུང་དེ་མཐུད་དེ་ཡོད་རེད་བ། དེ་འདྲ་བའི་བླ་ན་མེད་པ་ཡང་དག་པར་ཤེས་བྱ་དང་སྒྲིབ་པའི། ཤེས་བྱ་དང་ཉོན་མོངས་པའི་སྒྲིབ་པ་ཐམས་ཅད་ཡང་དག་པར་སྤངས་པ། བསོད་ནམས་དང་ཡེ་ཤེས་ཚོགས་ཡོངས་སུ་རྫོགས་པ། ཆོས་ཐམས་ཅད་ལ་བྱང་ཞིང་མངོན་དུ་ཕྱོགས་པ། དེ་འདྲ་བའི་མངོན་པར་རྫོགས་པར་སངས་རྒྱས་སོ་ཟེར་ནས། དེ་ཡིས་མི་སློབ་ལམ་སློབ་ཚུལ་བྱས་ནས། གང་ལྟར་ ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལམ་དེ། སོ་སྐྱེའི་ས་ནས་སངས་རྒྱས་ཀྱི་ས་ཡི་བར་དུ། སོ་སྐྱེའི་ས་ནས་མྱ་ངན་འདས་པའི་ས་ཡི་བར་དུ། རྒྱུན་མ་ཆད་པར་གཅིག་མཇུག་གཅིག་མཐུད་བྱས་ནས་བསླབ་པ་ཡིན་ན། དེ་ལ་བརྟེན་ནས་སྒྲིབ་གཉིས་བག་དང་བཅས་པ་གང་ག་བཅོམ་ནུས་པ། འོ་དེ་གསལ་པོ་བྱས་ནས་བསྟན་ཡག་གི་ཆེད་དུ། ཇི་ལྟར་བསླབ་པར་བྱ་ཟེར་སྐབས་ལ་འདི་ལྟར་བསླབ་པར་བྱ་ཟེར་ནས་རིམ་པས་བྱས་ནས་གསུང་ཡག་དེ་འདུག་སེ་ཡིན་པ་རེད། ད་དེ་སྟོང་ཉིད་བཞི་སྦྱོར་ལ་སོགས་པའི་རྣམ་གཞག་དེ་ཞིབ་ཚགས་པོ་བྱས་ནས་འགྲེལ་པ་བརྒྱབ་པ་ཡིན་ན། དེ་ལ་ཡང་འགྲེལ་ཚུལ་མི་འདྲ་བ་ཅི་རིགས་ཅིག་ཡོད་བསྡད་པ་ཅིག་རེད། ད་ལྟ་མདོར་བསྡུས་གོང་དུ་ཞུས་ཟིན་པ་ནང་བཞིན་བྱས། ཡང་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན། དོན་དམ་དཔྱོད་བྱེད་ཀྱི་རིགས་པས་རྣམ་པར་བརྟགས་ཤིང་དཔྱད་པ་ན། དཔྱད་དོན་མི་རྙེད་པ། རང་ངོས་ནས་སམ་རང་བཞིན་གྱིས་གྲུབ་པས་སྟོང་པ། དཔེར་ན་ཆུ་ནང་གི་ཟླ་བ་དང་མེ་ལོང་གི་གཟུགས་བརྙན་དང་ལ་སོགས་པ། སྣང་བ་དང་དོན་ལ་གནས་པ་གཉིས། མི་མཚུངས་པའི་ཚུལ། གང་ལྟར་དོན་དམ་དཔྱོད་བྱེད་ཀྱི་རིགས་པས་གནོད་པའི་ཚུལ་དང་དགག་བྱ་ལ་ཡང་། དོན་དམ་དཔྱོད་བྱེད་ཀྱི་རིགས་པས་གྲུབ་དོན་མ་རྙེད་པ་ཡིན་ན་ཡང་། དོན་དམ་དཔྱོད་བྱེད་ཀྱི་རིགས་པས་ཐ་སྙད་ཀྱི་དངོས་པོ་འཇོག་ཚུལ་ལ་མི་གནོད་པའི་ཚུལ། དེའི་དབྱེ་བ་ཕྱེ་ཡ་དེ། སྟོང་ཉིད་བཞི་སྦྱོར་གྱི་སྐབས་སུ་ཞེ་པོ་ཅིག་གི་གནད་དུ་སྨིན་པ་བྱས་ནས་གསུངས་པ་ཡིན་པ་རེད། ཁ་སང་ཞུས་པ་ནང་བཞིན་རེད། དགག་བྱའི་དོན་ཞིབ་ཚགས་པོ་བྱས་ནས་དགག་བྱའི་དོན་བྱས་པ་མ་བྱུང་། ད་དགག་བྱའི་གནས་བབ་དེ། དགག་བྱའི་གཟུགས་བརྙན་དེ་ཡག་པོ་བྱས་ནས་མ་ཤེས་པ་ཡིན་ན། དངོས་པོ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་པའི་སྐབས་ལ་ཡང་། ཡང་ན་བཏགས་དོན་བཙལ་བའི་སྐབས་ལ་ཡང་། རྙེད་ཡ་ཡོད་པ་ཅི་ཡང་ཡོད་མ་རེད། དངོས་པོ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ཡིན་ན་ཡང་དོན་དམ་དཔྱོད་བྱེད་ཀྱི་རིགས་པས་བཙལ་བའི་སྐབས་ལ་མ་རྙེད་པ་དེ། དོན་དམ་དཔྱོད་བྱེད་ཀྱི་རིགས་པས་མ་རྙེད་པ་རེད་མ་གཏོགས་པའི་དོན་དམ་དཔྱོད་བྱེད་རིགས་པས་གནོད་པ་གང་ཡང་མ་རེད། སྟོང་པ་ཉིད་ལ་གཉིས་སྣང་ནུབ་པའི་ཚུལ་གྱིས་མཉམ་པར་འཇོག་པའི་བློ་ཡི་ངོ་ལ་ཡང་། ཆོས་ཅན་གཟུགས་ལ་སོགས་པ་མི་སྲིད་པ་ཡིན་ན་ཡང་དེ་མེད་པར་སྲིད་པ་མ་རེད་པ། བྱས་ཙང་དེ་ཡི་རྣམ་དབྱེ་དེ་མ་ཕྱེ་བ་ཡིན་ན། དགག་བྱ་ངོས་འཛིན་གལ་ཆེན་པོ་ཡིན་པའི་གནས་ཚུལ་ཞུ་དགོས་ཡག་གི་རྒྱུ་མཚན་གཅིག་ག་རེ་རེད་ཟེར་ན། དོན་དམ་དུ་ཡོད་ན། དོན་དམ་དཔྱོད་བྱེད་ཀྱི་རིགས་པས་བཙལ་བའི་སྐབས་ལ་རྙེད་དགོས་ཡོད་པ་དང་། ཐ་སྙད་དུ་ཡོད་པ་ལ་ཡང་དོན་དམ་དཔྱོད་བྱེད་ཀྱི་རིགས་པས་བཙལ་བའི་སྐབས་ལ་རྙེད་མི་དགོས་པ། དེའི་ཁྱད་པར་དེ་ཤེས་དགོས་པ་དེ་གལ་ཆེན་པོ་ཞེ་དྲག་ཡིན་པ་རེད། དེའི་ཁྱད་པར་མ་ཤེས་པ་ཡིན་ན། བོད་ཀྱི་མཁས་པ་མང་པོས་དོན་དམ་དཔྱོད་བྱེད་རིགས་པས་གནོད་པ་ལྟ་བུར། དོན་དམ་དཔྱོད་བྱེད་རིགས་པས་མ་རྙེད་པ་དེ། དོན་དམ་དཔྱོད་བྱེད་རིགས་པས་མེད་པར་རྙེད་པ་ལྟ་བུ་མཐོང་ནས། ཐ་སྙད་ཚད་གྲུབ་འཇོག་ཡ་ལ་ཡ་དཀའ་ངལ་འཕྲད་བསྡད་པ་རེད། དོན་དམ་དཔྱོད་བྱེད་ཀྱི་རིགས་པས་བཙལ་ནས་རྙེད་རྒྱུ་མེད་པ་ཡིན་ན་ཡང་། ཐ་སྙད་ཀྱི་ཆོས་དེ་བྱས་ཏེ། རྒྱུ་འབྲས་བསླུ་བ་མེད་པ་བཞག་ཐུབ་ཡ་དེ། རྟེན་འབྲེལ་ཕྲ་མོའི་རྣམ་གཞག་ལ་བརྟེན་ནས་ཤེས་དགོས་ཡ་ཅིག་རེད། དེ་ཡིན་ཙང་ཐ་སྙད་ཚད་གྲུབ་འཇོག་ཚུལ་དེ་ཡང་ད་དགག་བྱ་འཚོལ་བ་ལས་ཀྱང་དཀའ་ལས་ཁག་ཅིག་གིས་དེ་ལས་སླ་པོ་ཅིག་མ་རེད། བོད་སྔ་མའི་ནང་ལོགས་ལ་ཐ་སྙད་ཚད་གྲུབ་བཞག་ཡ་ལ་ཡ་དཀའ་ལས་བྱུང་མང་པོ་བྱུང་ཡོད་པ་བཤད་མི་དགོས་པའི་ཐོག་ལ། དེང་རབས་མཁས་པ་དེ་ཚོའི་ནང་ལོགས་ལ་ཐ་སྙད་ཚད་གྲུབ་བཞག་ཡ་ལ་དཀའ་ལས་བྱུང་པ་མང་པོ་ཡོད་ཆགས་བསྡད་ཡོད་རེད། དེ་ཁག་ཡོད་མ་རེད། སྤྱོད་ཚུལ་ལ་བལྟས་པ་ཡིན་ན། དུས་ཕྱིས་མཁས་པ་དགེ་འདུན་ཆོས་འཕེལ་ལྟ་བུས་ཐ་སྙད་ཚད་གྲུབ་བཀག་དགོས་ཡ་དེ། ཁོ་རང་གིས་བཏང་པའི་རིགས་པ་དེ་བྱས་ཏེ། ཞེ་དྲག་རྣོ་པོ་རེད། དེ་ང་ཚོས་སྣང་མེད་བྱས་ནས་བཞག་ཐུབ་ཡ་དེ་ཁག་པོ་རེད། ནང་པ་སངས་རྒྱས་པའི་ལུགས་ལ་ཡུལ་དང་ཡུལ་ཅན་གྱི་འགྲོ་ཚུལ་དེ་ཐུན་མོང་མ་ཡིན་པ་ཅིག་རེད། སྒྲ་དང་རྣམ་རྟོག་གི་ཡུལ་ལ་སེལ་བས་འཇུག་པའི་སྒོ་ནས་འགྲོ་སྟངས་ཅིག་བཞག་གི་ཡོད་རེད། ཡུལ་དང་ཡུལ་ཅན་གཉིས་པོ་དེ་ཡུལ་ཅན་གཙོ་བོ་བྱས་ནས་བཞག་གི་ཡོད་རེད། བྱས་ཙང་ཚད་མས་དམིགས་པ་ཡོད་པའི་མཚན་ཉིད་བསྡུས་གྲྭ་ལྟ་མཁན་ཚོས་ཤེས་ཀྱི་རེད། ད་ག་ནང་བཞིན་བློའི་ཡུལ་དུ་བྱ་རུང་བ་ཤེས་བྱ་གི་མཚན་ཉིད། ཤེས་བྱ་དང་ཡུལ་པ་དེ་ཚོ་ལ་ཡང་རང་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད། འདི་ཚོ་བཞག་སྟངས་དེ་གཞི་དངོས་པོའི་གནས་སྟངས་ལ་ཡང་ཞེ་པོ་ཅིག་གི་རིག་པ་གཏིང་ཟབ་ཀྱི་དགོངས་པ་བཞེས་ནས་བཞག་པ་ཅིག་རེད་འདུག་བ། ད་དེ་རིང་སང་ཉིན་དེང་རབས་ཀྱི་ཚན་རིག་པ་སྤྱི་དང་། ལྷག་པར་དུ་ཀོན་ཊམ་མེ་ཀ་ནིག་གསར་པ་དེ་ཚོས་ཡུལ་དང་ཡུལ་ཅན་གྱི་རྣམ་གཞག་བཤད་ཡོང་བའི་སྐབས་ལ། ཡུལ་གྱི་དབང་ཆེ་བ་དང་ཡུལ་གྱི་ངོས་ནས་ཡུལ་ཅན་ལ་འགྱུར་བ་འགྲོ་གི་ཡོད་པ་དེ་ད་ཚན་རིག་པའི་བཤད་སྟངས་ལ་སླེབས་ཀྱི་ཡོད་རེད་པ། ཡིན་ན་ཡང་ང་རང་ཚོ་རང་གི་ནང་ལོགས་ལ་ཐལ་འགྱུར་བའི་ལུགས་ཀྱི་མིང་རྐྱང་བཏགས་ཡོད་ཙམ་ཟེར་ཡ་དང་། རྟོག་པས་བཏགས་པ་ཙམ་ཟེར་ཡ་དང་། འོ་དེ་ཚོ་ཞིབ་ཚགས་པོ་བྱས་ནས་དཔྱད་པ་བྱེད་པའི་སྐབས་ལ་ཡ། བློ་ཡི་ཡུལ་དུ་ངེས་ཡ་དང་གོ་བ་ཆགས་ཡ་དེ་ལས་སླ་པོ་ཡོད་མ་རེད། ཡུལ་མེད་བློ་ཡིས་བཞག་པའི་ཤེས་བྱ་དང་། བདེན་རྫུན་ཡུལ་ལ་ལྟོས་པའི་ཚད་མ་གཉིས། གཅིག་གིས་རྫུན་ཕུག་གཅིག་ལ་ལྟོས་སོང་ནས། ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ། ཐ་སྙད་པའི་ཚད་གྲུབ། ཐ་སྙད་ཚད་གྲུབ་བཞག་པའི་སྐབས་ལ་ཡང་། ང་རང་ཚོ་ནམ་རྒྱུན་དབུ་མ་པའི་ངག་རྒྱུན་ལ། དོན་དམ་དུ་མེད་པའི་མེད་གོ་མི་ཆོད། ཐ་སྙད་དུ་ཡོད་པའི་ཡོད་གོ་ཆོད་ཟེར་ནས། ཐ་སྙད་དུ་ཡོད་པ་དེ་དོན་དམ་དཔྱོད་བྱེད་ཀྱི་རིགས་པས་མ་རྙེད་པ་ཡིན་ན་ཡང་། ད་དུང་རང་གི་ངོ་བོ་འཛིན་ཐུབ་པ་ཅིག་བཞག་དགོས་རེད་བ། ད་དེ་འདྲ་རང་ངོ་བོ་འཛིན་ཐུབ་པ་དེ་རྒྱུ་མཚན་ག་རེ་ལ་བརྟེན་ནས་བཞག་དགོས་རེད་ཅེ་ན། དེ་དམིགས་བྱེད་ཀྱི་ཚད་མ་ཡོད་རེད། དངོས་པོ་ག་རེ་ཡིན་པ་ཡིན་ནའི་དངོས་པོ་དེ་རྟོགས་པའི་ཚད་མ་ཡོད་རེད། དངོས་པོ་དེ་ཚད་མས་དམིགས་པ་ཡིན་ཙང་ཨ་ནི་ཡོད་པ་ལ་བཞག་ཆོག་གི་རེད། རང་ཉིད་ཡུལ་དུ་བྱེད་པའི་བློ་ཡི་ཡུལ་དུ་བྱ་རུང་བ་ཡིན་ཙང་ཤེས་བྱ་ལ་བཞག་གི་རེད། ཅན་དེ་བྱེད་དུས་ག་ལ། ཡུལ་གྱི་སྟེང་དུ་རང་གི་ངོ་བོ་གྲུབ་དང་མ་གྲུབ་དེ། ཡུལ་ཅན་ཚད་མིན་དེ་ལ་རྒྱབ་སྐྱོར་བྱས་དང་མ་བྱས་དེ་ལ་རག་ལས་པ་ཅིག་ཤེས་དགོས་པ་རེད་བ། ཡང་ཡུལ་ཅན་ཚད་མ་དེ་ཚད་མ་ཡིན་པ་དང་ཚད་མ་མ་ཡིན་པའི་ཁྱད་པར་ག་ནས་ཕྱེ་དགོས་པ་རེད་ཟེར་ན། རང་གི་ཡུལ་ལ་མི་སླུ་བ་ཡིན་དང་མ་ཡིན། ཡུལ་ལ་སླུ་དང་མི་སླུ་དེ། ཡུལ་དེ་ཇི་ལྟར་དམིགས་པ་ནང་བཞིན་དོན་ལ་ཡང་གནས་ཀྱི་ཡོད་མེད། དེ་འདྲ་པོ་རེད་ཅེས་རེད་བ། ཚད་མའི་མཚན་ཉིད་མི་སླུ་བ་ལ་བཞག་པ་ཡིན་ན། ད་གྲུབ་མཐའ་འོག་མ་ཚོས་གསར་གཏོད་པ་ལ་བཞག་གི་རེད་དེ། མི་སླུ་བ་ལ་བཞག་པ་ཡིན་ན་གང་ལ་མི་སླུ་བ་རེད་ཅེ་ན། རང་གི་འཛིན་ཡུལ་འམ་རྟོགས་བྱའི་ཡུལ་ལ་ཡང་མི་སླུ་བ་བྱེད། བྱས་ཙང་ཚད་མ་སླུ་དང་མི་སླུ་དེ་ཡུལ་ལ་ལྟོས་དགོས་ཡ་དང་། ཡུལ་དེ་ཡོད་དང་མེད་དེ་ཚད་མས་དམིགས་དང་མ་དམིགས་ལ་ལྟ་དགོས་ཡ་བྱེད་དུས་སྐབས་ལ། ཁོ་གཉིས་སྔོན་ལ་གང་རྟོགས་དགོས་རེད། ཡུལ་དེ་ངོ་བོས་གྲུབ་པ་དང་པོ་རྟོགས་དགོས་རེད་པས། ཡུལ་ཅན་དེ་ཡུལ་ལ་མི་སླུ་བ་དང་པོ་རྟོགས་དགོས་རེད་པས། འོ་དེའི་ཆ་ནས། བྱས་ཙང་གཅིག་གིས་རྫུན་པོ་གཅིག་ལ་རྩོད་ཐུབ་ན་ཟེར་ཡ་དེ། ཕན་ཚུན་གཉིས་ཆ་ལ་རྒྱུ་མཚན་བཙལ་བའི་སྐབས་ལ་ཡ། གཅིག་གི་ཤུལ་ལ་གཅིག་འགྲོ་དགོས་ཡ་ཅིག་ཆགས་པ་ཡིན་ཙང་། དེའི་སྒོ་ནས་ཤེས་དགོས་པ་རེད་བ། བྱས་ཙང་དེ་འདྲ་བྱེད་དུས། ནང་པའི་དངོས་ཁམས་རིག་པ་དང་། ནང་པའི་སེམས་ཁམས་རིག་པའི་གནས་ཚུལ་དེ། དབུ་མ་པའི་ལུགས་ཀྱི་ཐ་སྙད་རྟེན་འབྱུང་གི་རྣམ་གཞག་མིང་རྐྱང་བཏགས་ཡོད་ཙམ་གཅིག་གི་ཐོག་ནས་འགྲུབ་ཐུབ་པ་རང་ལ་བཞག་སྟངས་དེ་ཚད་དང་ལྡན་པ་ཅིག་བློ་ཡུལ་ལ་མ་འཆར་བ་ཡིན་ན། དེའི་གོ་དོན་རྟོགས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ཡང་ཡང་ཞུས་ཟིན་པ་ནང་བཞིན། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། ལབ་དུས་སྐབས་ལ། གཟུགས་སྟོང་པའོ་དེ་དཀའ་ངལ་གང་ཡང་མི་འདུག་ག། གཟུགས་ཀྱི་སྟེང་དུ་བདེན་འཛིན་ལྷན་སྐྱེས་ཀྱིས་ཇི་ལྟར་སྒྲོ་བཏགས་པ་བཞིན་དུ་རང་ངོ་བོས་གྲུབ་པ་མེད་པ་ཡིན་ཙང་། ད་སྟོང་པ་ཉིད་གཟུགས་སུ་ཟེར་ཡ་དེ། བདེན་འཛིན་ལྷན་སྐྱེས་ཀྱིས་ཇི་ལྟར་སྒྲོ་བཏགས་པ་བཞིན་དུ་གཟུགས་ཀྱི་སྟེང་དུ་རང་ངོ་བོ་མེད་པ་དེའི་རྒྱུ་མཚན་གྱིས། ཨ་ནི་གཟུགས་མིག་ཤེས་ཀྱི་ཡུལ་དུ་གྱུར་པ་དང་། གཟུགས་ཀྱི་སྐད་ཅིག་རྗེས་མའི་རྒྱུར་འགྲོ་ཡ་དང་། གཟུགས་མཛེས་པ་དང་གཟུགས་མི་མཛེས་པ་དང་ཆ་ལེགས་པ་ཆ་མི་ལེགས་པ་སོགས་པའི་རྣམ་གཞག་བྱས་ཏེ་གང་ག་ལོ། རང་ངོས་ནས་མ་གྲུབ་པའི་རྒྱུ་མཚན་གྱིས་རེད། རང་ངོས་ནས་གྲུབ་པ་ཡིན་ན། བྱ་བྱེད་རྟེན་འབྱུང་བྱས་ཏེ་གང་ག་འཐད་ཀྱི་མ་རེད་ཟེར་ནས་གསུངས་དུས་སྐབས་ལ། རང་ངོས་ནས་གྲུབ་པ་ཡིན་ན། བྱ་བྱེད་རྟེན་འབྱུང་གི་རྣམ་གཞག་མི་འཐད་པའི་རྒྱུ་མཚན་ག་རེ་རེད། ག་རེ་བྱས་ནས་འཐད་ཀྱི་ཡོད་མ་རེད། དེ་མི་འཐད་པ་བཞག་པའི་རྗེས་ལ་ཡང་། རང་ངོས་ནས་མ་གྲུབ་པའི་སྐབས་ལ། རྒྱུ་འབྲས་རྟེན་འབྱུང་གི་རྣམ་གཞག་བྱས་ཏེ་འཐད་པ་ག་འདྲ་སེ་སྒྲུབ་ཐུབ་ཀྱི་རེད། དེ་ཡིས་རྩོད་པ་རྩོད་པའི་སྐབས་ལ་ཁ་བཀག་ཡ་ཙམ་མ་ཡིན་པ། བསམ་བློའི་ནང་ལ་ངེས་པ་རྙེད་པ་ཞིག་མ་བྱུང་ན། ཨ་ནི་དེ་སྟོང་ཉིད་ཀྱི་དོན་ལ་གོ་བ་ཆགས་ཡ་དང་ལྷག་པར་དུ་རྟེན་འབྱུང་གི་དོན་ལ་གོ་བ་ཆགས་ཡ་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད་པ། དེ་འདྲ་སོང་བ་ཡིན་ཙང་། ངེས་པར་དུ་ཡང་ད་ནི་ངས་གོང་དུ་ཞུས་པའི་ཐ་སྙད་དུ་ཡོད་པ་ལ་ཡང་རིགས་པའི་དཔྱད་པ་བཟོད་མི་དགོས་ཡ་དེ་དམིགས་བསལ་འཕེལ་སྟངས་དེ་ག་འདྲས་སྤེལ་དགོས་ཀྱི་ཡོད་རེད། ཐ་སྙད་དུ་ཡོད་ཀྱང་ཡོད་ཚུལ་དེ་བཙལ་ན་རྙེད་མི་དགོས་ཡ་དེ་དོན་དམ་དུ་མེད་པ་ཡིན་པའི་རྒྱུ་མཚན་གྱིས། ད་ང་ཚོ་དེ་བཞག་དགོས་རེད་པ། བྱས་ཙང་དེའི་གནས་ལུགས་དེ་བློའི་ནང་ལ་གོ་བ་ཡག་པོ་ཅིག་མ་ཆགས་པ་ཡིན་ན། ཐ་ ག་ནང་བཞིན་ཡོད་པ་ཐམས་ཅད་དེ་ད་གིན་ཞུས་པ་ཡིན་བསམ་སོང་། མིང་དང་རྟོག་པས་བཏགས་ཙམ་ཡིན་ཟེར་སྐབས་ལ། རྟོག་པས་མ་བཏགས་པ་ལ། ཐ་སྙད་ཀྱི་དངོས་པོ་གཅིག་རང་ངོ་བོ་འཛིན་མི་ཐུབ་པ་གྲུབ་མི་ཐུབ་པ་དེ་ཐལ་འགྱུར་བའི་ལྟ་ཚུལ་ཅིག་རེད་བ། དེ་ཡིན་དུས་སྐབས་ལ་ཡ། ཐ་སྙད་འདོགས་བྱེད་ཀྱི་རྟོག་པ་དེ་ཐོགས་མེད་དང་གྲངས་མེད་ར་བ་ཅིག་ཆགས་དགོས་ཡ་དང་། ཤིན་ཏུ་ཕྲ་བའི་རྡུལ་ཕྲན་ལ་སོགས་པ་དང་། རྣམ་གྲངས་ཤིན་ཏུ་མང་བའི་གསལ་བའི་དབྱེ་བ་ལ་སོགས་པ་དེ་ཚོ་ལ་རྟོག་པས་ག་འདྲས་སྙམ་གྱི་ཡོད་ན། འདོགས་བྱེད་ཀྱི་རྟོག་པ་ཟེར་ཡ་དེ་རྟོག་པ་ག་དུས་ཡིན་ནའི་སྒྲ་དོན་འདྲེས་རུང་འཛིན་པའི་ཞེན་རིག་ཅིག་ལ་ལབ་ཀྱི་ཡོད་རེད། བྱས་ཙང་དེ་འདྲ་བ་དེ་དངོས་པོ་ཚང་མའི་རྗེས་ལ་ཡ་འགྲོ་ཡ་དེ་ཁག་པོ་རེད་ཅེས་པ་རེད་བ། བྱས་ཙང་དེ་ཚོ་བློ་ནང་དུ་བཀུག་ནས་ཞིབ་ཚགས་པོ་བྱས་ནས་རྟོག་དཔྱོད་མ་བྱས་པ་ཡིན་ན། ནི་ག་རེ་ཟེར་དགོས་རེད། བསམ་བློ་ནང་ལ་འཆར་ཁག་པོ་དང་། སྒོམ་པའི་སྐབས་ལ་ཡ་དེ་བྱེད་དཀའ་བོ་ཡོད་རེད། ང་ཚོ་ནམ་རྒྱུན་ནས་དགག་བྱ་ངོས་མ་ཟིན་པའི་གནས་སྐབས་ནས་བཏགས་དོན་བཙལ་བའི་ཚུལ་དེ་ཡང་ཡང་ལག་ལེན་ལ་བསྟར་ཡིན་ན་སྒོམ་པ་ཡིན་ན། བཏགས་དོན་བཙལ་བའི་སྐབས་ལ་མི་རྙེད་པ་དེ་དམིགས་བསལ་གྱི་གནས་སྟངས་ཅིག་གང་ཡང་མ་རེད། དངོས་པོ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། དོན་དམ་དཔྱོད་བྱེད་ཀྱི་ཚུལ་གྱིས་རིགས་པས་བརྟག་དཔྱད་བྱས་པ་ཡིན་ན། བཏགས་དོན་བཙལ་བ་ཡིན་ན་རྙེད་རྒྱུ་མེད་པ་དེ་ཚང་མ་རེད། བྱས་ཙང་བཏགས་དོན་བཙལ་བའི་ཚེ་ན་མ་རྙེད་པ་དེ། གཞི་ཆོས་ཅན་གྱི་སྟེང་ལ་ཡང་བཏགས་དོན་བཙལ་བའི་ཚེ་ན་མ་རྙེད་པའི་སྐབས་ལ་ཡང་། མེད་པའི་མཐའ་ལ་ལྷུང་ཡག་གི་ཆད་པའི་མཐའ་ལ་ལྷུང་ཡག་གི་ཉེན་ཁ་ཞེ་དྲག་རེད། བྱས་ཙང་དེ་འདྲ་ཡིན་ཙང་། སྟོང་པ་ཉིད་ལ་ལྟ་ཉེས་ན། ཤེས་རབ་ཆུང་རྣམས་ཕུང་བར་འགྱུར། ཇི་ལྟར་སྦྲུལ་ལ་གཟུགས་བརྙན་དང་། རིག་སྔགས་ཉེས་པར་བསྒྲུབས་པ་བཞིན། གསུངས་པ་དེ་འདྲ་བོ་ཡོད་རེད། སྔ་མ་གུང་ཐང་རིན་པོ་ཆེ་དང་ཐུའུ་བཀྭན་ཁོང་ཚོས་བཀའ་མོལ་གནང་ཤུལ་གཅིག་ལ་ཡ། གཅིག་གིས་དེ་ལུང་དྲངས་ནས། སྟོང་པ་ཉིད་ལ་ལྟ་ཉེས་ན། ཤེས་རབ་ཆུང་རྣམས་ཕུང་བར་འགྱུར། གཟབ་གཟབ་བྱེད་དགོས་རེད། དེ་གར་ཕལ་ཆེར་གུང་ཐང་རིན་པོ་ཆེ་ཡིན་པ་ཡོད། དེ་ལམ་སང་ལན་ལ་ཡ། ཐེ་ཚོམ་ཟོས་པ་ཙམ་གྱིས་སྲིད་པ་རིལ་པོ་བྱེད་པར་འགྱུར། ཁྱད་གཅིག་མ་རེད། ཐེ་ཚོམ་ཟོས་པ་ཡིན་ན་ཡང་དེ་ལ་བརྟེན་ནས་སྲིད་པ་རིལ་པོ་བྱེད་ཀྱི་རེད། གསུངས་པའི་ལོ་རྒྱུས་ཡོད་རེད། བྱས་ཙང་ཕྱོགས་གཉིས་ཆ་ནས། ཁེ་དང་ཉེས་གཉིས་ཆ་ཡོད་པ་ཅིག་རེད། བྱས་ཙང་བཏགས་དོན་བཙལ་བའི་སྒོ་ནས་མ་རྙེད་པའི་སྐབས་ལ་ཡ། ཐ་སྙད་ཀྱི་ཆོས་འཇིག་འགྲོ་ཡག་གི་གནས་སྟངས་བྱུང་བ་ཡིན་ན། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་ཟེར་ཡག་གི་གནས་སྟངས་དེ་ཆགས་སྲིད་པ་རེད། དེ་ཡིན་ཙང་དེ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་གསུངས་འདུག་ད་འདི་ཡི་ཚོགས་སྦྱོར་གྱི་གནས་སྐབས་ལ་བསླབ་པའི་ཚུལ་དང་། མཐོང་ལམ་གྱི་སྐབས་དང་། སྒོམ་ལམ་གྱི་སྐབས་དང་སྒོམ་ལམ་རྗེས་ཐོབ་ཏིང་ངེ་འཛིན་སྐབས། ད་དེ་ཚོ་ལ་མཉམ་གཞག་སྐབས་ཀྱི་གཟིགས་ཚུལ་མི་མཐུན་པ་ཙམ་གྱིས་མ་གཏོགས། སྐབས་སོ་སོའི་སྤང་བྱ་སྤང་བའི་ཚུལ་དང་། རང་ངོས་ཀྱི་སྤང་བྱ་སྤང་བའི་ཚུལ་དང་། མཉམ་རྗེས་ཀྱི་གནས་ཚུལ་བཅས་དེ་ད་ཞིབ་ཚགས་པོ་འདི་ནང་ལ་བྱུང་ཡོད་མ་རེད། ན་དེ་ཚོ་རྒྱས་པར་སྤྲས་པ་ཡིན་ན་ས་ལམ་རྣམ་གཞག་ལ་སོགས་པ་ཚོའི་ནང་ནས་ཡོང་ཐུབ་ཡ་ཅིག་རེད། ད་དེའི་མཐའ་མ་དེ་དབང་རྣོན་ལ་ཡ་སྔགས་ཚིག་གི་སྒོ་ནས་གསུངས་པ་དེ་ལན་གྱི་ས་བཅད་ཀྱི་ནང་མཐའ་མ་དེ་རེད། ད་དེ་ཡང་ཏོག་ཙམ་མྱུར་ཚ་པོ་རེད། བྱས་ཙང་དེ་རིང་ད་དུས་ཚོད་ཀྱི་ཆ་ནས་འདི་མཚམས་བཞག་རྒྱུ་བྱེད། མདོར་ན་གང་ཞུས་པ་དག་ཐམས་ཅད་ཕྱག་ལེན་འདེབས་པ་ཅེས་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་ བསགས་པའི་དགེ་བ་འདིས། དེ་དག་འགྲོ་བ་ཀུན་ལ་གང་ཕན་དང་། བསྟན་པ་སྦྱིན་སོགས་ལ་སོགས་རྣམ་པ་